ཤེས་ཡ་མགྲིན་སྔོན་ཟླ་བ་མཆོག་གི། ཡིད་ལ་དད་པའི་གདུང་བ་བསམ་གྱིས་མི་ཁྱབ་པ་སྐྱེས། བླ་མ་རིན་པོ་ཆེ་གི་ཞབས་ཀྱི་པད་མོ་མགོ་གཏུགས་བསྡད་བཞག་ཡར་གསོལ་བ་འདི་བཏབ་ནི། འགྲན་གྱི་དོ་མེད་རིན་པོ་ཆེ། དུས་གསུམ་སངས་རྒྱས་ཀུན་འདུས་པ། དྲི་མ་མེད་པའི་མཚན་མངའ་བའི། བླ་མ་ཆེན་པོའི་ཞབས་ལ་འདུད། ལས་ངན་ཤས་ཆུང་བདག་ཉིད། དཀོན་མཆོག་ཐུགས་རྗེའི་གཞན་དབང་གིས། དལ་འབྱོར་མི་ཡི་ལུས་རྟེན་ཐོབ། འཕགས་མ་ཡུམ་གྱི་རྗེས་སུ་བཟུང་། བྲམ་ཟེ་ཆེན་པོ་མཐའ་རིག་པར། ཟབ་ལམ་གྲོང་འཇུག་གདམས་པ་བསླབ། སྲིད་འབྱོར་ལ་ཆགས་མི་དགེའི་གྲོགས། བློན་པོ་ངན་པའི་བདག་ལས་འཕྲོག། འཁོར་ནོར་སྟོབས་འབྱོར་ལྟ་ཅི་སྨོས། རང་གི་ལུས་ཀྱང་དབང་མ་གྱུར། འགྲན་གྱི་དོ་ཟླ་མེད་པའི་རིན་པོ་ཆེ། དུས་གསུམ་སངས་རྒྱས་ཐམས་ཅད་གཅིག་ཏུ་བསྡུས་པའི་བདག་ཉིད། བླ་མ་དྲི་མ་མེད་པའི་མཚན་ཅན་པོ་བླ་མ་རིན་པོ་ཆེ་ཁྱོད་ཞབས་ལ་ཕྱག་འཚལ་ལོ། ལས་ངན་པ་ཅན་གྱི་ཤས་ཆུང་ང་། དཀོན་མཆོག་གསུམ་གྱི་ཐུགས་རྗེ་གི་དབང་གིས་དལ་འབྱོར་མི་ཡི་ལུས་རྟེན་ཟིག་ཐོབ་ནི་རེད། འཕགས་མ་མ་ཏི་མ་ཧ་ནི་གི་རྗེས་སུ་བཟུང་བས། གཞན་ཡང་བྲམ་ཟེ་ཆེན་པོ་མཐའ་རུ་བ་ཟེར་རྒྱུ། ཟབ་ལམ་འཕོ་བ་གྲོང་འཇུག་གི་གདམས་པ་བསླབས་པས། སྲིད་པའི་འབྱོར་བ་ལ་ཆགས་དོ་ནོ་མི་དགེ་བའི་གྲོགས་པོ། བློན་པོ་ངན་པ་གིས་ངའི་ལག་གི་ལུས་འཕྲོག་སོང་ནི། འཁོར་དང་ནོར། སྟོབས་དང་འབྱོར་བ་ད་མི་དབང་ན་ད་ལྟ་ཅི་ནས་མི་དབང་འབྱོར་ར། རང་གི་ལུས་ཀྱང་མ་དབང་གཞན་གྱིས་འཕྲོག་སོང་ནི། དེ་ནས་ནགས་ཁྲོད་དུ་འཁྱམས་མས་སོང་དུས། འཕགས་མཆོག་སྤྱན་རས་གཟིགས་ཀྱི་སྤྲུལ་པའི་བྱ་ཟིག་གི་རྗེས་སུ་བཟུང་བས། ཁྱོད་དཔལ་ལྡན་བླ་མ་མཇལ་ཐུབ་བ་གསུངས་ནས། བརྩེ་བ་ཆེན་པོའི་སྒོ་ང་ལུང་བསྟན་མཛད་ནི། དེ་རིང་སངས་རྒྱས་མངོན་སུམ་དང་མཇལ་བཏང་ནོ་འདི། སྤྱིར་བཤད་ན་དཀོན་མཆོག་གསུམ་གྱི་བཀའ་དྲིན་ཡིན། ནང་སྒོས་སུ་ང་ཡི་བཤེས་གཉེན་མཆོག། ན་ནང་གི་དད་ཚུལ་མཇལ་ནོ་སྤྲུལ་པའི་བྱ་དེའི་སྐུ་དྲིན་ཡིན། ཨེ་མ་ཉོན་དང་རིན་པོ་ཆེ། ད་ནི་ང་དམ་པའི་ཆོས་ཀྱི་བདུད་རྩི་ཟིག་གནང་། འཁོར་བའི་གནས་ཀྱི་ཡོངས་སུ་ཐར་བའི་ཐབས་ཟིག་ཁྱེད་ཀ་གཅིག་མཁྱེན་ཟེར་ནས། བྱ་མགྲིན་སྔོན་ཟླ་བའི་རྒྱུ་མཚན་ཞིབ་མོ་ཡར་ར་ཞུས་དུས། བླ་མ་རིན་པོ་ཆེ་གིས་ཅི་ར་འདི་གསུང་གི། ཀྱེ་མ་འཁོར་བའི་གནས་ལ་བདེ་བ་མ་མཆིས་རིགས་ཀྱི་བུ། སྡུག་བསྔལ་ཀུན་གྱི་རང་བཞིན་འདི་ལས་མྱུར་དུ་བྲོས། ཁྱོད་ཀྱི་སྨྲས་རྣམས་མ་ལུས་བདག་གིས་སྔོན་ནས་ཤེས། སངས་རྒྱས་རྣམས་ཀྱིས་བརྩེ་བའི་གདུལ་བྱ་ལ་གཟིགས་པའི། དུས་ལ་བབ་ཚེ་ཉེ་རིང་མེད་ཅིང་སྒྲུབ་ཏུ་མེད། ཤེས་པར་གྱིས་ཤིག་ལེགས་བཤད་བདུད་རྩི་བདག་གི་རྒྱུན། སྲིད་འདིར་ལས་ཉོན་དབང་གིས་སྐྱེ་མཐར་ངེས་པར་འཆི། ནམ་འཆི་ངེས་མེད་དེང་སང་འཆི་ཡང་ཅི་ཆ་ཡོད། ཁྱོད་ཀྱང་རྒྱལ་པོ་གྱུར་ཚེ་ལོངས་སྤྱོད་ཡོངས་སུ་མ་བཏང་བས། ད་ནི་དུད་འགྲོ་གྱུར་ཚེ་འགྱོད་ཀྱང་ཕན་མེད་ལྟར། གང་ཞིག་རང་དབང་འབྱོར་ཚེ་ཆོས་ལ་མ་སྤྱད་ན། གཞན་དབང་གྱུར་ཚེ་ཤི་ནས་འགྱོད་ཀྱང་ཇི་ལྟར་བྱ། བླ་མ་རིན་པོ་ཆེ་དྲི་མེད་དཔལ་ལྡན་མཆོག་གིས་གསུང་རྒྱུ། ཀྱེ་མ། འཁོར་བ་གི་གནས་འདི་ན་ད་བདེ་མོ་ཟིག་ཡོད་ནི་མ་རེད་རིགས་ཀྱི་བུ། སྡུག་བསྔལ་ཐམས་ཅད་ཀྱི་རང་བཞིན་འདིའི་ནང་གི་ད་སྒོམ་པ་དགོས་ནི། ཁྱོད་བཤད་བཤད་གཏམ་གཏམ་ཐམས་ཅད་པོ་མ་ལུས་པ་ཁོང་གིས་སྔུན་ནས་ཤེས་བསྡད་ཡོད་དྲ། སངས་རྒྱས་ཐམས་ཅད་ཀྱི་བརྩེ་བའི་གདུལ་བྱ་ར་འགྲོ་དོན་ན་གཟིགས། ད་དུས་ལ་བབ་བཏང་ནས་སྐབས་དེ་ཉེ་རིང་ཕྱོགས་རིས་ཀྱི་སྒྲུབ་རྒྱུ་ཡོད་ནི་མ་རེད། འདི་ཤེས་གི་ཞིག་ར་ངི་ཆོ་ལེགས་པར་བཤད་པའི་དམ་པའི་ཆོས་ཀྱི་བདུད་རྩི་གནང་། སྲིད་པའི་འཁོར་བ་འདིའི་ནང་ན། ལས་ར་ཉོན་མོངས་གཉིས་ཀྱི་དབང་གིས་སྐྱེས་ནུས་མཐའ་མ་ངེས་པར་དུ་འཆི་དགོས་གི་མོ། ནམ་ཤི་རྒྱུ་ན་ངེས་པ་མེད་གི། ད་ཤི་འགྱོ་ན་སུས་ཤེས། ཁྱོད་རྒྱལ་པོ་ཡིན་དུས། རྒྱུ་དང་འབྱོར་བ་ལོངས་སྤྱོད་ཡོངས་སུ་གཏོང་མ་ཐུབ་ན། ད་ནི་དུད་འགྲོ་གི་ལོག་དུས་འགྱོད་པ་སྐྱེས་ན་ཕན་པ་མེད་ནོ་ལྟར་དུ། གང་ཞིག་རང་དབང་རང་གི་ལག་ན་ཡོད་ནི་སྐབས་དེ་དམ་པའི་ཆོས་ཟིག་སྒྲུབ་མ་ཐུབ་ན། གཞན་གྱི་དབང་གི་ལོག་དུས་ད་འགྱོད་པ་སྐྱེས་ན་ཆི་ཟིག་བྱེད། དོན་དམ་པའི་སྒོ་གིས་བཤད་ན་ཆོས་ཐམས་ཅད་པོ་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་ཡིན་ནི། རྫུན་མ་གི་རྫུན་མ་ལྷ་ཡི་འཇོག་གོ་ནི། ཀུན་རྫོབ་སྣང་ངོར་ཀུན་རྫོབ་རྒྱུ་ཡི་འབྲས་བུ་སྨིན་གོ་ནི། དེའི་སྟབས་ཀྱིས་སྡིག་པ་བསྒྲུབས་ན་སྡུག་བསྔལ་འབྱུང་རྒྱུ་ར། དགེ་བ་བསྒྲུབས་ན་བདེ་བ་འབྱུང་རྒྱུ། སྡུག་བསྔལ་ཐམས་ཅད་ཀྱི་གཞི་མ། བདེ་བ་ཡོངས་སུ་ཁ་བྲལ་དུ་ནུ་འཁོར་བ་འདིའི་ནང་ན། བདག་དང་བདག་འདྲ་བའི་མ་གྱུར་སེམས་ཅན་ཐམས་ཅད་པོ་འདི། ལས་ར་ཉོན་མོངས་ཀྱི་དབང་གིས་ད་ཐར་མེད་པའི་གནས་སུ་ཡོངས་སུ་འཁྱམས་མི་བསྡད་ལོ་ནི། མར་ངན་སོང་གསུམ་གྱི་སྡུག་བསྔལ་བཤད་རྒྱུ་ན་ད་བརྗོད་ལས་འདས་པ་བཤད་ན་མི་ཚར་ནོ་རེད་ར། འཇིག་རྟེན་འདི་གི་རང་གི་མྱིག་གིས་རིག་སོ་གི་སྐྱེ་འགྲོ་སེམས་ཅན་གྱི་བདེ་སྡུག་མྱོང་ཚུལ་འདང་ཟིག་བརྒྱབ་ན། འཁོར་བ་མཐའ་དག་གང་གི་སྐྱེས་ན་སྡུག་བསྔལ་གྱི་རང་བཞིན་ཡིན་ནོ་ཤེས་གི་མོ། འཁོར་བ་དེ་འདྲ་བའི་འཇིགས་པ་ལས་སྐྱོབ་ཅིང་སྒྲོལ་ཐུབ་ནི་དེད་དཔོན་ཟིག་ཡོད་ནོ་སུ་རེད་ཟེར་ན། སྐྱོན་ཐམས་ཅད་པོ་ཡོངས་སུ་སྤོང་བཞིན་ནོ་རྫོགས་པའི་སངས་རྒྱས་ར་བདེན་གཉིས་དམ་པའི་ཆོས་འཕགས་པའི་དགེ་འདུན་རེད། སྟོན་པ་དང་ནི་ཁྱད་པར་དུ་རང་གི་སྟོན་པ། བཤེས་གཉེན་དམ་པ་རྩ་བའི་བླ་མ་འདི་ལེགས་པར་དུ་བཀུར་རྒྱུ། སྟོན་པའི་གསུང་ར་བཤེས་གཉེན་དམ་པའི་བཀའ་འདི་དག་འབད་པའི་སྒོ་གིས་སྒྲུབ་རྒྱུ། རང་གི་བཤེས་གཉེན་དམ་པ་ར་རྩ་བའི་བླ་མ་འགའ་སོང་ནས་ཕན་ཆད་ནས། བསྐལ་པ་བརྒྱ་གི་བར་དུ་རྩེ་གཅིག་ཏུ་འབད་པ་ཡིན་ནས་ཆོས་སྒྲུབ་ན་ར་འབྲས་བུ་མེད། ཕྱི་ཡི་སྟོན་པ་ཕྱི་རོལ་བ་གི་སྟོན་པ། མུ་སྟེགས་པའི་སྟོན་པ་འདི་སྤངས་ནས་རང་གི་ལུགས་ཀྱི་སྟོན་པ་འདི་ཡིད་ཆེས་ཡེད་རྒྱུ། ཁྱད་པར་སྟོན་པ་བཤེས་གཉེན་དམ་པ་གྱ་ཚོམ་བསྟེན་ན་འདུན་མ་ཉེས། བློ་དང་ལྡན་པ། ལམ་ལོག་པ་འཁྱེར་ནུས། གཞན་གྱི་སྟོན་པ་གི་ད་ལྷས་བཏང་ན་ངོ་མས་བཤད་ན་ཤིན་ཏུ་མང་ནི། ལྟ་ཡག་བརྟག་ཡག་ཡེ་ནས་ཡོན་ཏན་དང་ལྡན་པའི་སློབ་དཔོན་བཟང་བོ་ཟིག་བསྟེན་ནས་དེ་གསུང་བཞིན་དུ་སྒྲུབ་དགོས་ནི། མི་དགེ་ཅན་དང་གྲོགས་སུ་འགྲོ་ན། རང་རང་ང་དེ་མི་དགེ་བ་དེ་ཤུགས་ཀྱིས་རང་བྱུང་གི། རང་ག་ཡང་དེ་ལྟ་བུ་ཟིག་གི་ལོག་འགྱོ་ནི། དེའི་སྟབས་ཀྱིས་དགེ་བའི་གྲོགས་པོ་ད་དགེ་བའི་ཆོས་དེ་རང་ལ་ཡོངས་སུ་ཕན་ཐོགས་ནུས་སྟོབས་ཀྱིས་དད་པ་དང་ལྡན་པའི་གྲོགས་པོ་བཟང་བོ་ཟིག་བཙལ་རྒྱུ་འདི་ཤིན་ཏུ་གལ་ཆེ་ནི། ལམ་གྱི་གཙོ་བོ་བྱང་ཆུབ་ཀྱི་སེམས་ར། བྱང་ཆུབ་ཀྱི་སེམས་དེ་ལེགས་པར་དུ་དྲངས་པའི་བསླབ་པ་གསུམ། བསླུ་བ་མེད་པ། དམ་པར་སངས་རྒྱས་ཀྱི་བསྟན་པ་ལ་ཡིད་ཆེས་རྒྱུ་འདི་ཉམས་ལེན་མཐར་ཐུག། དུས་རྒྱུན་དུ་ལེ་ལོ་ར་གཉིད་རྨུགས་སྤངས་ནས་ཉིན་དང་མཚན་དུ་བརྩོན་འགྲུས་བསྐྱེད་རྒྱུ། དྲན་ཤེས་བསྟེན་ནས་བག་མེད་སྤངས་ནས། སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱལ་བའི་རྗེས་སུ་ལེགས་པར་དུ་སློབ། ཆེ་ཆུང་གང་གི་སྐྱ་བ་སོང་ན་ར་རང་རང་དྲན་བཞིན་དུ་དམན་ས་འཛིན་རྒྱུ། མགོ་འཕང་དམའ་མོ་ཡེད་རྒྱུ། མྱི་ཚེ་འདི་གི་ཁེ་གྲགས་ཀྱི་རྒྱལ་ཁ་མ་ལུས་པ་གཞན་ན་སྟེར་རྒྱུ། དེ་ལྟ་བུའི་བྱ་སྤྱོད་དང་མི་ལྡན་ན་ཆོས་དང་ནམ་ཡང་མཐུན་ནི་མ་རེད། འདི་དགེ་སློང་ཁོང་གི་ཆོས་ལུགས་རེད། སྐལ་ལྡན་ཁྱོད་སྙིང་ང་བཟུང་གསུངས་ནི། ཞེས་བྱ་བ་ལ་སོགས་པ་ཚིགས་སུ་བཅད་པ་ཧ་ཅང་མི་མང་བ་གསུངས་ནོ་རྫ་གི། བྱ་མགྲིན་སྔོན་ཟླ་བ་གོང་དུ་གསུངས་ནོ་ཐམས་ཅད་ཀྱི་དོན་འདྲ། ད་བཤེས་གཉེན་གྱི་བླ་མ་བསྟེན་ཚུལ། འབྲས་བུ་མངོན་དུ་བྱེད་ཚུལ་གྱི་བར་དུ་གསུངས་ཟིག། ཐུགས་ཀྱི་དགོངས་པ་གཏད་ལས་བྱིན་གྱིས་བརླབས་ཟིག། ཚེ་རབས་ཐམས་ཅད་དུ་འབྲལ་བ་མེད་པའི་སྨོན་ལམ་གསུངས་ཟིག། དེ་ནས་བླ་མ་རིན་པོ་ཆེ་གིས། ཡ་རིགས་ཀྱི་བུ། ད་སོ་མ་ངས་ཁྱོད་བཤད་ནོ་འདི། ལམ་གྱི་རིམ་པ་ཆ་ཚང་བ་ཙམ་ཞིག་ངས་ཁྱོད་མདོ་བསྟན་ནི་ཡིན། གཞན་ཡང་། ན་ནིང་གི་ད་ཚོད་སྤྲུལ་པའི་བྱ་ཟིག་ཡོང་བས་ཁྱོད་ཆོས་བསྟན་ནི་ཐམས་ཅད་པོ་ཁྱོད་ཡིད་ལ་བཟུང་། ད་སྐྱེ་བ་འདི་ནས་བརྩིས་ན། འདིའི་འཕྲོ་གི་སྐྱེ་བ་ལྔ་གི་གཞུག་ནས། བླ་མ་དྲི་མེད་དཔལ་ལྡན་ཁོང་ག་གངས་ཅན་བོད་ཀྱི་ཡུལ་ལ་སོང་བས་གསང་སྔགས་ཟབ་མོ་གི་ཆོས་འཁོར་ཟིག་བསྐོར་དགོས་ནི། དེ་དུས། ཁྱོད་དེའི་ནང་ང་ཞུགས་དགོས་ནི་རེད་ར། ད་ལྟ་རྟེན་འབྲེལ་ཙམ་ཟིག་མ་བསྒྲིགས་ན། ད་དེ་དུས་གསང་སྔགས་རྡོ་རྗེ་ཐེག་པའི་སྒོ་ཞུགས་རྒྱུ་དེ་དཀའ་མོ་རེད། དེ་ཡིན་ན། ཁྱོའི་ལུས་རྟེན་འདི་ཡང་། ད་ཐ་མལ་པའི་དུད་འགྲོ་གི་ལུས་རྟེན་ཡིན་ནོའི་སྟོབས་ཀྱིས། ཁྱོའི་ལུས་རྟེན་འདི་ཞིག་གི་བསྡད་བཞག་གིས་གསང་སྔགས་རྡོ་རྗེ་ཐེག་པའི་དཀྱིལ་འཁོར་དུ་ཞུགས་མི་རུང་གི། ར་ད་གང་ལྟར་ཀྱང་ཞག་མ་བདུན་འགོར་ནས་ར། རྒྱ་གར་ནུབ་ཕྱོགས་སུ་ངས་ཤོག་ཟེར་ནས་བརྡ་ཡིན་ནི་ཟིག་ཐོན་ན། ད་སོ་ཁྱོད་ཤོག་གསུངས་ནས། བླ་མ་དྲི་མེད་དཔལ་ལྡན་རིན་པོ་ཆེ་ནམ་མཁའ་ནས་ཕྱིར་ར་བྱོན་སོང་ཟིག། བྱིའུ་ཆུང་མགྲིན་སྔོན་ཟླ་བ་ཤིན་ཏུ་དགའ་ཡི། ཞག་མ་བདུན་པོའི་བར་དུ་སྒུག་མི་ཚུགས་པ་ལྟ་བུ་ཟིག་ཡོང་ཟིག། ཞག་མ་བདུན་འགོར་ནས་ནང་དུས། བུད་མེད་གཞོན་ནུ་དམར་སེར་འཁྱུག་གི་བ་གཉིས་ཡོང་ནས་ད་འགྱོ་ཟེར་ཟིག། བྱ་མགྲིན་སྔོན་ཟླ་བ་བུ་མོ་དེ་གཉིས་ཀྱི་རྗེས་སུ་འབྲངས་ནས། རྒྱ་གར་ནུབ་ཕྱོགས་ཀྱི་དུར་ཁྲོད་ཆེན་པོ་རོལ་བ་རྔམ་པ་ཟེར་གྱི་ན། དེའི་ས་དེ་ན་རྡོ་རྗེ་ཕུག་ཟེར་གྱི་མཁའ་འགྲོ་མའི་ཚོགས་ཁང་ཆེན་པོ། འཇའ་ར་འོད་ཀྱི་རང་བཞིན་གྱིས་གྲུབ་དོ་ནས། ཕྱོགས་བཞི་ན་སྒོ་བཞི་ཡོད་ནས། ཕྱི་གི་བལྟས་ན་ནང་རིག་ནས་ནང་གི་བལྟས་ན་ཕྱི་རིག་ནས་ཕྱི་ནང་སྒྲིབ་མེད་དུ་མཐོང་བ། རྒྱན་ཆ་དུ་མས་བརྒྱན་དོ་ནས་སྒོ་བཞི་ན་སྲུང་མ་གཉིས་རེ་གཉིས་རེ་གིས་བཀག་འདུག། ཤར་སྒོའི་སྒོ་སྲུང་མཁའ་འགྲོ་མ་གཉིས་ཀྱིས་ལག་བརྡ་ཡིན་ནས་ནང་ང་ཁྲིད་སོང་ཟིག། གཞལ་ཡས་ཁང་དེའི་དཀྱིལ་ཚུན་ན། སེང་གེ་གི་ཁྲི་ཐོག་ན། པདྨ་ཟླ་བའི་གདན་སྟེང་ན་བླ་མ་དྲི་མེད་དཔལ་ལྡན་རིན་པོ་ཆེ། དབུ་རྒྱན་ལ་སོགས་པ་ཕྱག་ན་རྡོ་རྗེ་འཛིན་པའི་ཆས་སུ་བཞུགས། འཁོར་དུ་དཔའ་བོ་ར་མཁའ་འགྲོ་བསམ་གྱིས་མི་ཁྱབ་པ་མང་པོས་བསྐོར་རེ་བཞུགས་འདུག། ད་དེ་བླ་མ་དྲི་མེད་དཔལ་ལྡན་གྱིས་བྱ་མགྲིན་སྔོན་ཟླ་བ་འདི་གསུངས་ནི། ཡ་རིགས་ཀྱི་བུ། ད་ཁྱོད་དུད་འགྲོ་བྱོལ་སོང་གི་ལུས་སུ་གནས་བསྡད་ནས་དེ་རིང་དཀྱིལ་འཁོར་དུ་བཞུགས་ན་མི་ཆོག་གོ་ར། ད་ཆི་ཟིག་ཡེད་དགོ་གི་ཟེར་དུས། བླ་མ་རིན་པོ་ཆེ་གིས་སེ་གོལ་ཟིག་གཏོགས་གི། སྔགས་ཀྱི་སྒྲ་ཆ་ཟིག་གསུངས་དུས། བྱ་མགྲིན་སྔོན་ཟླ་བའི་ཕྱིའི་ལུས་དེ་རྒྱང་གིས་ཆད་ལས། མཛེས་ཤིང་ཕུན་སུམ་ཚོགས་པ་རིན་པོ་ཆེ་གི་རྒྱན་ཆ་བཏགས་དོ་ནས་གཞོན་ནུ་ཆུང་ཆུང་ཟིག་གི་ལོག་སོང་ཟིག། དེ་དུས་བླ་མ་རིན་པོ་ཆེ་གིས། ད་ཚོགས་ཀྱི་ལོངས་སྤྱོད་ར་དམ་ཚིག་གི་རྫས་ཐམས་ཅད་གྲ་འགྲིག་བྱས་གསུངས་དུས། མཁའ་འགྲོ་མ་ཐམས་ཅད་ཀྱིས་ཤ་ར་ཆང་ལ་སོགས་པ། དམ་རྫས་ཀྱི་ཡོ་བྱད་བསམ་གྱིས་མི་ཁྱབ་པ་སྐད་ཅིག་ཉིད་ལ་གྲ་སྒྲིག་ཡེད་ནས། དེ་ནས་བླ་མ་རིན་པོ་ཆེ་ཁོང་རིགས། གསང་བ་སྔགས་ཀྱི་དཀྱིལ་འཁོར་ཞལ་ཕྱེ་ནས། རྒྱལ་བུ་ཆོས་ཀྱི་དགའ་བ་ཡང་དེ་གཅིག་གིས་བྱིན་གྱིས་བརླབས། ཡིད་ལ་བདེ་གསལ་གྱི་ཉམས་དཔག་ཏུ་མེད་པ་ཟིག་སྐྱེས། དཀྱིལ་འཁོར་གྱི་ནང་གི་ལྷ་ཚོགས་ཐམས་ཅད་པོ་མངོན་སུམ་དུ་རིག། དེ་ནས་མཁའ་འགྲོ་མ་ར་དཔའ་བོ་དེ་ཐམས་ཅད་པོ། བླ་མ་ཁོང་རིགས་ཀྱིས་ཚོགས་ཀྱི་འཁོར་ལོ་བྱིན་གྱིས་བརླབས་པས། དཔའ་བོ་མཁའ་འགྲོ་ཐམས་ཅད་ཀྱིས་ཚོགས་རྫས་ལ་རོལ་ནས། རེ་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 གི་མཐའ་སོགས་རྡོ་རྗེ་གི་གླུ་གར་བརྗོད་ཀྱིས་མི་ལང་བ་གསུངས། དེ་ནས་ཡུན་རིང་བོ་ཟིག་འགོར་དུས་བླ་མ་དྲི་མེད་དཔལ་ལྡན་རིན་པོ་ཆེ་གིས་འདི་གསུངས་ནི། སྒྱུ་མ་ལྟ་བུའི་སྣང་བའི་ངང་། ཀུན་ཀྱང་སྒྱུ་མའི་གྲོང་ཁྱེར་ཏེ། ཆོས་དབྱིངས་ཡེ་ཤེས་ཆེན་པོ་ལ། གཅིག་དང་དུ་མ་ག་ལ་ཡོད། ཐམས་ཅད་ནམ་མཁའི་རང་བཞིན་ཉིད། རང་གི་ཡུལ་ལ་རྔམ་པ་འཛུར་མི། བླ་མ་གིས་གསུང་རྒྱུ། འཇིག་རྟེན་གྱི་ཆོས་ཉིད་ཐམས་ཅད་པོ་སྒྱུ་མའི་འཕྲུལ་ལྟ་བུ་ཡིན་ནི། བྱ་བ་ཐམས་ཅད་པོ་སྒྱུ་མའི་གྲོང་ཁྱེར་ཡིན་ནི། ཆོས་དབྱིངས་ཡེ་ཤེས་ཆེན་པོའི་ངང་ན་གཅིག་ཟེར་རྒྱུ་ཟིག་ར་དུ་མ་ཟེར་རྒྱུ་ཟིག། ཉུང་ཉུང་ཟེར་རྒྱུ་ཟིག་ར་མང་ང་ཟེར་རྒྱུ་ཟིག་གང་ན་ཡོད། འདི་དག་ཐམས་ཅད་ནམ་མཁའ་གི་རང་བཞིན་རེད། རང་གི་ཡུལ་ལ་འབའ་འཛུར་མི་གསུངས་དུས། ད་སོ་མ་གི་འོག་གི་དཀྱིལ་འཁོར་གི་གཞལ་ཡས་ཁང་ར། དཔའ་བོ་ར་རྣལ་འབྱོར་མ་ལ་སོགས་པ་ནམ་མཁའི་ཁམས་གང་འདུག་ནོ་ཐམས་ཅད་པོ། སྐད་ཅིག་ཉིད་ལ་བླ་མ་ཁོང་རིགས་ཀྱི་ཐུགས་ཀ་ཐིམ་སོང་ཟིག། བྱ་མགྲིན་སྔོན་ཟླ་བ་ཡང་གཉིད་ལམ་གྱི་ངང་ནས་གཉིད་ཀྱིས་སད་བཏང་ནོ་ལྟར་དུ། འོར་གི་ཕྱིར་ར་ལྟ་ཡག་ཟིག་ཡེད་དུས། ད་ཕྱི་ཡིན་ན་བླ་མ་རིན་པོ་ཆེ། ཉི་མ་ཟླ་བའི་གདན་སྟེང་ན། དབུ་རྒྱན་ལ་སོགས་པ་རྡོ་རྗེ་འཛིན་པའི་ཆས་སུ་བཞུགས་འདུག་ནོ་དེར། ད་བླ་མ་བན་དྲི་ཏ་གི་ཆ་བྱད་ཅན་ཟིག་སྟག་པགས་གི་གདན་ཐོག་ན་བཞུགས་འདུག། གཡས་གཞོགས་ཚ་ན་གཞོན་ནུ་ཆུང་ཆུང་དཀར་རོ་ཟིག་ར། སྐུ་མདུན་ན་སེར་རོ་ཟིག། གཡོན་གཞོགས་ན་ཞི་མོ་སྔོན་པོ་ཟིག། གཞན་ཡང་དགེ་སློང་ར་དགེ་ཚུལ་མཛོ་ཀི་ར་དགེ་བསྙེན་མང་བོ་བསྐོར་འདུག། ད་ཕྱི་གི་གཞལ་ཡས་ཁང་དུ་བྲག་ཕུག་གི་རྣམ་པར། ད་ནི་བྲག་ཁུང་ཟིག་གི་ནང་ན་བཞུགས་འདུག། བྱ་མགྲིན་སྔོན་ཟླ་བ་གིས་གཅིག་བལྟས་དུས། ཁིར་ག་དང་བོ་གཞོན་ནུ་གི་ལུས་དུ་ཡེད་འདུག་གི་ར། བྱ་མགྲིན་སྔོན་ཟླ་བའི་བྱ་གི་བེམ་པོ་དེ་ཁིར་གི་སྔུན་ཚོ་ན་བཞག་བཞག། དེ་དུས་བྱ་མགྲིན་སྔོན་ཟླ་བ་གིས་བླ་མ་རིན་པོ་ཆེ་ཡ་ར་འདི་ཞུས་ནི། ཡེ་ཤེས་དཀྱིལ་འཁོར་ལྷ་ཚོགས་དང་། མཆེད་ལྕམ་དཔའ་བོ་མཁའ་འགྲོ་ཀུན། ཐམས་ཅད་བླ་མ་ཉིད་ལས་སྤྲུལ། བསྡུས་ཀྱང་བླ་མ་ཉིད་ལ་བསྡུས། དུས་གསུམ་རྒྱལ་ཀུན་ངོ་བོ་དེ། ཁྱོད་ཉིད་ཡིན་པ་ད་གཟོད་གོ། སྐྱབས་གནས་དཀོན་མཆོག་གསུམ་པོ་ཡང་། མགོན་ཁྱོད་ལས་གཞན་ན་མེད་པར་རྟོགས། ཡེ་ཤེས་པའི་དཀྱིལ་འཁོར་གྱི་ལྷ་ཚོགས། མཆེད་ལྕམ་དཔའ་བོ་མཁའ་འགྲོ་ཐམས་ཅད་པོ། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་སྤྲུལ་པའི་ཟློས་གར་ཡོངས་སུ་རྫོགས་པ་དེ། སྤྲུལ་ན་ར་བླ་མ་ཁྱེད་ཀ་སྤྲུལ་བཏང་ཟིག་ར། བསྡུས་ན་ར་བླ་མ་ཁྱེད་ཀ་བསྡུས་བཏང་ཟིག། འདས་མ་འོངས་ད་ལྟ་དུས་གསུམ་གྱི་ཕྱོགས་བཅུའི་སངས་རྒྱས་ཐམས་ཅད་གཅིག་ཏུ་བསྡུས་པའི་བདག་ཉིད་བླ་མ་རིན་པོ་ཆེ་ཁྱེད་ཀ་ཡིན་ནོ་ད་ངས་དེ་རིང་སོ་མ་ཧ་གོ་ནི་ཡིན། སྐྱབས་གནས་དཀོན་མཆོག་གསུམ་ཟེར་ན་ར་སྐྱབས་མགོན་ཁྱེད་ཀྱི་ཧན་ན་འོག་གི་གསུམ་རྩ་གཏོང་རྒྱུ་མེད་ནོ་ད་ཁོས་དེ་རིང་ཤེས་སོང་ནི་ཡིན། ཁྱེད་ཀྱི་གཡས་གཞོགས་ཀྱི་བུ་དཀར་བོ་འདི་བླ་མ་རིན་པོ་ཆེ་ཁྱེད་ཀྱི་སྤྲུལ་བ་ཨེ་རེད་ལགས། འདི་གང་ཡིན་ང་ཅིག་གསུངས། གཡོན་གཞོགས་ཀྱི་བུ་མོ་སྔོན་པོ་བོ་ར། ད་སྣ་ཚོགས་ཁྲིམས་ལྡན་བསྟན་འཛིན་པ། དགེ་སློང་དང་མཛོ་ཀི་དགེ་བསྙེན་འདི་དག་ཐམས་ཅད་པོ་སུ་དང་གང་རེད། དེ་ཟེར་ཡ་ར་ཅིག་ཞུས་དུས། གཡས་གཞོགས་ཀྱི་བུ་དཀར་བོ་དེས་བྱ་མགྲིན་སྔོན་ཟླ་བ་འདི་གསུངས་ནི། རབ་འབྱམས་རྒྱལ་བ་ཀུན་གྱི་དངོས། ཐམས་ཅད་བླ་མ་ཉིད་ལ་འདུས། བླ་མ་དྲི་མེད་དཔལ་ལྡན་ཉིད། སངས་རྒྱས་ཐམས་ཅད་འདུས་པ་སྟེ། མགོན་པོ་སྣང་བ་མཐའ་ཡས་ཡིན། བླ་མ་འདི་ཡི་རྗེས་བཟུང་བ། སྔོན་གྱི་བསོད་ནམས་སྟོབས་མི་དམན། གཡས་ཕྱོགས་ཀྱི་ཆོས་དཀར་པོ་དེ། རབ་འབྱམས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་གཅིག་ཏུ་བསྡུས་པའི་ངོ་བོ། བླ་མ་ཁོང་རིག་ཡིན་ནི། བླ་མ་དྲི་མེད་དཔལ་ལྡན་མགོན་པོ་འོད་དཔག་མེད་པ་ཡིན་ནི། ཁྱོད་བླ་མ་འདིའི་རྗེས་སུ་བཟུང་ནོ། ཁྱོད་སྐྱེ་བ་སྔོན་བསགས་ཀྱི་བསོད་ནམས་ཀྱི་སྟོབས་མི་ཆུང་གི། ཨ་ཙི། ཁྱོད་ང་ར་མི་ཤེས་ནི་རེད། ཨེ་མ། ངོ་མས་ཁྱོད་ཤེས་རྒྱ་ཟིག་ཆུང་གི། ན་ནིང་གི་དུས་ཚོད་དེ་ང་བྱ་གི་གཟུགས་སུ་ཡོང་ནས་ང་ཁྱོད་དམ་པའི་ཆོས་བསྟན་ནི་རེད། ཧར་དེ་ན་བླ་མ་དྲི་མེད་དཔལ་ལྡན་ན་མཇལ་གི་འཇུག་ནོ་གི་ས་མཁན་ང་རེད། ད་འོང་བྱང་ཆུབ་སྙིང་པོའི་བར་དུ་ང་ཁྱོད་རྗེས་སུ་འཛིན་ན་གསུངས་ཟིག། དེ་འཕགས་མཆོག་སྤྱན་རས་གཟིགས་ཡིན་ཟིག། འདིའི་སྐབས་འདི་གཡོན་ཕྱོགས་ཀྱི་ཞི་མོ་སྔོན་པོ་དེ་འདི་གསུང་གི། ཨེ་མ་ང་ནི་ཁྱོད་ཀྱི་མ། མ་དུ་མ་ནི་ཡིན་མོད། ཁྱོད་ཀྱི་མ་ཡང་མི་ཤེས་སམ། དེ་རིང་རང་ཅག་མ་བུ་འཕྲད། ཞི་མོ་དེས་ཟེར་ན། ཨེ་མ། ང་ཁྱོའི་ཨ་མ་མ་དུ་མ་ཧ་ནི་རེད་མོ། ད་ཁྱོའི་ཨ་མ་ར་མི་ཤེས་ནི་རེད། དེ་རིང་རང་ཅག་མ་བུ་གཉིས་ཀ་ཕྱིར་ར་ཁ་ངོ་ཐུག་བཏང་ནི་རེད་ཟེར་དུས། ཨ་མ་གི་གསུང་ནོའི་འཕྲོ་རྫོགས་གི་མ་ཞིག་ག། ཡུམ་ཆེན་ཨ་མ་ར་མཇལ་ནོའི་དགའ་སྣང་ར། དེའི་ཤུགས་ཁ་གི་རང་གི་མགོ་སྡུག་བསྔལ་ཡོང་ནོའི་སྟོབས་ཀྱིས་ཡུམ་གྱི་སྐུ་ལ་འབྱར་རེ་ཞུམ་དུས། གཡས་ཕྱོགས་ཀྱི་གཞོན་ནུ་དཀར་པོ་འཕགས་མཆོག་ཐུགས་རྗེ་ཆེན་པོ་གིས་འདི་གསུངས་ཟིག། བུ་བུ་དེ་ལྟར་མ་བྱེད་པར། ང་ཡི་ཚིག་ལ་ཁ་ཚུར་ཉོན་དང་། དོན་དམ་ཆོས་ཀུན་རྟོག་བཏགས་ཙམ། རྨི་ལམ་སྒྱུ་མ་ལྟ་བུ་ལ། ཡུམ་ཉིད་ཞག་གཅིག་བྱ་བ་མེད། བདེ་སྡུག་བྱ་བ་ང་ག་ལ་སྲིད། བུ་བུ་དེ་རྒྱུ་མ་རེད། ངའི་ཚིག་འདི་གཅིག་ཉོན། དོན་དམ་བཤད་ན། ཆོས་ཐམས་ཅད་པོ་མྱིང་བཏགས་པ་ཙམ་ལས། འདི་རྨི་ལམ་ར་སྒྱུ་མའི་འཕྲུལ་ལྟ་བུ་ཡིན་ནི། ཁྱོའི་ཨ་མ་འཕགས་མ་རྗེ་བཙུན་སྒྲོལ་མ་རེད། འདི་འཇིག་རྟེན་ན་འཁྲུངས་རྒྱུ་ཡོད་ནི་མ་རེད་ར་འཁྲུངས་བཏང་ན་གཤེགས་རྒྱུ་ཡོད་ནི་མ་རེད། འདི་བདེ་སྡུག་གི་བྱ་བ་ཟིག་གང་ན་ཡོད། དགའ་ན་ར་འཁྲུལ་སྣང་རེད་ར་སྡུག་ན་ར་འཁྲུལ་སྣང་རེད། ཁྱོས་དེ་རིང་འཁྲུལ་སྣང་བདེན་པར་མ་འཛིན། དེ་བལྟས་ན་དེ་རིང་དམ་པའི་ཆོས་ཉོན་གསུངས་ཟིག། དེ་ནས་རྒྱལ་བུ་ཆོས་ཀྱི་དགའ་བ་སེམས་ཀྱི་སྡུག་བསྔལ་ཙིག་གེ་ཟིག་མ་ཧྲེ་ནས། ཡང་ཁུར་གི་བླ་མ་རིན་པོ་ཆེ་བཤད་ནི། རྗེ་འགྲན་གྱི་དོན་མེད་ཆོས་ཀྱི་རྒྱལ་པོ། དཔལ་དྲི་མ་མེད་པ་ཡབ་ཡུམ་སྲས་དང་བཅས་པ། སྐུ་སྒྱུ་འཕྲུལ་དྲ་བའི་རོལ་གར་མཁན་ཁྱེད་ཀྱི་སྤྲུལ་བ་དང་བཅས་པ་ལ་གུས་པས་ཕྱག་འཚལ་ལོ། ཨ་ཙི། ང་དེ་རིང་ཅི་མི་ཟིག་དགའ་བའི་ཉམས་ཤར་ནོ། སྔོན་བླ་མ་ཆེན་པོ་མཇལ་ནས་མི་ཚད་ཡུམ་དྲིན་ཆེན་མ་ར་མཇལ་བཏང་ནོ་འདི། དཔལ་བཤེས་གཉེན་ཆེན་པོ་འཕགས་མཆོག་སྤྱན་རས་གཟིགས་དབང་ཕྱུག་ཁྱེད་ཀྱི་སྐུ་དྲིན་ཡིན། ང་རང་གི་ཉོན་མོངས་ཀྱི་མགོ་བོ་མ་ཐུལ་ནོའི་སྟོབས་ཀྱིས་ངའི་མགོ་སྐྱིད་སྡུག་སྣ་ཚོགས་ཀྱི་བདེ་སྡུག་སྣ་ཚོགས་ཀྱི་སྣང་བ་ཤར་ནི། ཨ་མ། ཁྱོའི་བུ་སྡུག་ང་དོར་བཏང་ངས་ཡང་མི་མངོན་པའི་གནས་སུ་ཞི་བར་གཤེགས་སོང་ནོའི་ཁུ་ཁ་གི། བུ་ང་བདུད་ཀྱིས་བསླུས་བཏང་ངས་ང་གྲོགས་མེད་ལ་ནགས་མཐའ་གཅིག་པུར་དུ་འཁྱམས་ནི། རྗེ་དཀོན་མཆོག་གསུམ་གྱི་ཐུགས་རྗེ་ར། བླ་མ་དྲི་མེད་དཔལ་ལྡན་གྱི་བཀའ་དྲིན་གྱིས་དུས་དེ་རིང་འདི་ལྟ་བུའི་གནས་སྐབས་སུ་རྙེད་བཏང་ནི། ད་ནི་བྱང་ཆུབ་སྙིང་པོ་མ་ཐོབ་པའི་བར་དུ་སྐྱབས་ཁྱེད་ཀྱིས་བདག་གི་མགོན་སྐྱབས་ཟིག་མཛོད་ཟེར་གསོལ་བ་བཏབ། སྤྱན་རས་གཟིགས་ར་འཕགས་མ་རྗེ་བཙུན་སྒྲོལ་མ་རྣམ་པ་གཉིས་ཀ་ཞལ་ལས་བཞུགས་འདུག། དེ་དུས་བླ་མ་རིན་པོ་ཆེ་དྲི་མེད་དཔལ་ལྡན་མཆོག་གིས་ཞལ་ངོ་འཛུམ་ཟིག་ལངས། གསུང་ཐོས་པ་ཙམ་གྱིས་ཐར་པའི་ས་བོན་འཇོག་གི་གསུང་གི། བླ་མ་དྲི་མེད་དཔལ་ལྡན་གྱི་གསུང་འདི་བུད་ནི། དུས་གསུམ་བདེ་གཤེགས་བདེན་གཉིས་དམ་པའི་ཆོས། འཕགས་པའི་དགེ་འདུན་རྣམས་ལ་གུས་པས་འདུད། ཉོན་དང་ཐོགས་མེད་སྐལ་བཟང་དགེ་འདུན་འབངས། དུས་གསུམ་མ་ལུས་བདག་གིས་གསལ་བར་བྱ། སྙིང་ལ་ཆོངས་ཤིག་སྐལ་ལྡན་རིགས་ཀྱི་བུ། སྔོན་ཚེ་ཟས་གཙང་སྲས་ཀྱི་སྤྱན་སྔར་ཁྱོད། ཤཱཀྱའི་རིགས་ཀྱི་དགེ་སློང་སྡར་མའི་མིང་། དང་པོར་ཉན་ཐོས་ཐེག་པར་ཐོས་བསམ་གྱིས། ཕྱི་ནས་ཐེག་པ་ཆེན་པོའི་སྒོར་ཞུགས་ཤིང་། རང་རྒྱུད་སྨིན་བྱེད་ས་བོན་ལེགས་པར་བཏབ། དེ་ནས་སྐྱེ་བ་མང་ཙམ་འདས་པའི་མཇུག་ཤར་ཕྱོགས་རྒྱལ་བུ་ཁྱེད་ཀྱིས་དད་པ་བྱས། གཞོན་ནུའི་དུས་ནས་དམ་པའི་ཆོས་ལ་མོས། 20འི་ལོ་ལ་ད་ལྟའི་བློན་པོའི་གྲོགས་པོ་བྲམ་ཟེ་གཞོན་ནུ་སྐྱེ་བ་བླངས། ཆོས་ཉིད་རྒྱ་མཚོ་ཆེན་པོར་བསྐྱུར་ཏེ་ཤི། བླ་མ་རིན་པོ་ཆེ་གིས་གསུངས་རྒྱུ། དུས་གསུམ་བདེ་བར་གཤེགས་པ། བདེན་གཉིས་དམ་པའི་ཆོས། འཕགས་པའི་དགེ་འདུན་དང་བཅས་པ། སྐྱབས་གནས་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ཡ། ང་གཅིག་ཉོན་འདྲ། ཚེ་རབས་ཐོག་མ་མེད་པ་ནས་ཁོང་གི་རྗེས་སུ་བཟུང་བའི་སྐལ་བཟང་དགེ་འདུན་འབངས། འདས་མ་འོངས་ད་ལྟ་གསུམ་པོ་ངི་ཅོ་ས་བོ་ཟིག་བཤད་ལ། ཁྱོད་སེམས་མ་བཟུང་སྐལ་ལྡན་རིགས་ཀྱི་བུ། སྔོན་ཆད་བདག་ཅག་གི་སྟོན་པ་མཉམ་མེད་ཟས་གཙང་སྲས་པོའི་སྐུ་མདུན་ན། སྟོན་པ་ཤཱཀྱ་ཐུབ་པའི་སྐུ་མདུན་ན་ཁྱོད་ཡོད་དུས། ཁྱོད་ཤཱཀྱའི་རིགས་སུ་སྐྱེས་པས་ཁྱོད་མྱིང་ང་དགེ་སློང་དར་མ་ཟེར་ནི། དང་ཉན་ཐོས་ཀྱི་ཐེག་པར་ཁྱོད་ཞུགས་ནི། རྗེས་ནས་ཁྱོད་ཐེག་པ་ཆེན་པོའི་སྒོ་ཞུགས་རང་གི་རྒྱུད་སྨིན་བྱེད་ཀྱི་ས་བོན་ལེགས་པར་དུ་བཏབ་ནི། དེ་ནས་ཁྱོད་སྐྱེ་བ་མང་ང་ཟིག་བླངས་ནོའི་འཕྲོ་གི། ཁྱོད་ཤར་ཕྱོགས་ཚ་གི་རྒྱལ་བུ་ཆོས་ཀྱི་དད་པ་ཟེར་རྒྱུ་ཟིག་གི་སྐྱེ་བ་བླངས་ཡིན། དེའི་སྐབས་དེ་ཁྱོད་གཞོན་ནུ་ཉིད་ཆུང་དུས་ཟིག་གི་དམ་པའི་ཆོས་དད་ནི། ད་སྐབས་ཁྱོའི་ལག་གི་ལུས་འཕྲོག་འགྱོ་ནོ་བློན་པོ་ལང་ཀ་ཨ་ན། གྲོགས་པོ་བྲམ་ཟེ་གཞོན་ནུ་ཟེར་རྒྱུ་ཟིག་གི་སྐྱེ་བ་བླངས་འདུག་དེ་དུས་རྒྱ་མཚོ་ཆེན་པོའི་ནང་གི་ཡང་ལང་ཀ་ཨ་ན་གི་ཁྱོའི་སྲོག་བླངས་བཏང་ཟིག་ལང་ཀ་ཨ་ན་གྲོགས་པོ་བྲམ་ཟེ་གཞོན་ནུ་གི་སྐྱེ་བ་བླངས་འདུག་དུས་ཡང་ཁྱོའི་སྲོག་བླངས་བཏང་ཟིག་སྐྱེ་བ་དེའི་འོག་མ་ཁྱོད་ལྷོ་ཕྱོགས་རྒྱལ་པོ་གི་སྐྱེས་བཏང་ཟིག་ད་སྐབས་ཀྱི་བློན་པོ་ལང་ཀ་ཨ་ན་བྱང་ཕྱོགས་ཀྱི་ཡུལ་ན་སྐྱེས་འདུག་ལྷོ་ཕྱོགས་རྒྱལ་པོ་ར་བྱང་ཕྱོགས་རྒྱལ་པོ་གཉིས་ཀ་ཚེ་རབས་སྔོན་མའི་ལས་འཕྲོ་གི་ཡང་དམག་འཁྲུག་ག་ཐུག་གི། ལྷོ་ཕྱོགས་རྒྱལ་པོ་གིས་བྱང་ཕྱོགས་རྒྱལ་པོ་དཔུང་དང་བཅས་པ་རྩ་མེད་གི་བཏང་བཏང་ཟིག་དེའི་རྣམ་སྨིན་འདྲ་སྲོག་ལན་འདི་སྐྱེ་བ་ད་ཐེངས་ཆགས་གི། ཡང་ཁྱོའི་ལག་གི་ལུས་དག་བློན་པོ་གི་ཕྱིར་ར་འཕྲོག་སོང་ཟིག་འདི་དག་ཐམས་ཅད་པོ་འདས་པའི་ལུང་བསྟན་འདྲ་སྔོན་ན་ཚར་སོང་ནོའི་ལུང་བསྟན་ཡིན། སྔོན་གྱི་དུས་སུ་ཁྱོད་ཆོས་སྟོན་ནོ། སྤྲུལ་པའི་བྱ། ཁྱོད་འདུག་རོགས་ཡིན་ནོ་ཁྱེའུ་འདི། སངས་རྒྱས་ཐམས་ཅད་ཀྱི་ཐུགས་རྗེ་གི་རྣམ་སྤྲུལ། དགེ་སློང་ཁོང་གི་སྙིང་གི་སེམས་འགྲེལ། རི་བོ་པོ་ཏ་ལ་གི་འཕགས་མཆོག་ཐུགས་རྗེ་ཆེན་པོར། འདི་མ་དག་པའི་ཞིང་ཁམས་ཐམས་ཅད་ཀྱི་སྐྱབས་མགོན་རེད། འདི་དག་པའི་ཞིང་ཁམས་ཐམས་ཅད་ཀྱི་བདག་པོ་རེད། འདིའི་ལུས་ཀྱི་བ་སྤུའི་ཁུང་བུ་རེ་རེ་ན། དེ་བཞིན་གཤེགས་པའི་སྤྲུལ་པ་བྱེ་བ་ཕྲག་བརྒྱ་རེ་གིས་འགྲོ་བ་སེམས་ཅན་གྱི་དོན་མཛད་གོ་ནི། འཕགས་མཆོག་ཐུགས་རྗེ་ཆེན་པོའི་རྣམ་པར་ཐར་པའི་ཡོན་ཏན་ཟིག་བཤད་དགོས་ཀྱི་ན། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་དགོངས་པ་གཅིག་ཏུ་བསྲེས་ནས་བཤད་ན་ར། དེ་བརྗོད་ལས་འདས་པར་བཤད་ན་མི་ཚར་ནོ། ཁྱད་པར་དུ་འདི་ནས་བྱང་ཤར་གྱི་ཕ་རོལ་ན་ཁ་བ་ཅན་གྱི་རྒྱལ་ཁམས་ཟེར་རྒྱུ་ཟིག་ཡོད་ནི། དེའི་བྱང་དུ་མགོན་པོ་སྤྱན་རས་གཟིགས་ཀྱི་གདུལ་ཞིང་། དེས་ན་འཕགས་པ་ཐུགས་རྗེ་ཆེན་པོ་ཁོང་རིགས་ཀྱི་ཐུགས་རྗེ་གིས་ཡོངས་སུ་དྲངས་ནས། ང་བླ་མ་དྲི་མེད་དཔལ་ལྡན་ཡང་གནས་དེ་སོང་བའི་བྱིན་གྱིས་བརླབ་དགོས་ནི། མགོན་པོ་སྤྱན་རས་གཟིགས་ཀྱི་འདས་པའི་སྐྱེས་རབས་ཟིག་བཤད་རྒྱུ་ན། བསྐལ་པ་དཔག་ཏུ་མེད་པའི་གོང་རོལ་ནས་མངོན་པར་རྫོགས་པར་བྱང་ཆུབ་ནས། ད་ལྟ་ཡང་ཕྱོགས་བཅུའི་འཇིག་རྟེན་མཐའ་ཡས་པ་ན། འཕགས་པ་ཐུགས་རྗེ་ཆེན་པོའི་སྤྲུལ་པ་ལ་ལ་སྐུ་འཁྲུངས་གོ་ནི། ལ་ལས་བདུད་འདུལ་གོ་ནི། ལ་ལ་འཚང་རྒྱ་བའི་ཚུལ་སྟོན་གོ་ནི། ལ་ལས་ཆོས་འཁོར་བསྐོར་གོ་ནི། ལ་ལ་མྱ་ངན་ལས་ཡོངས་སུ་འདས་གོ་ནི། ལ་ལ་རྒྱལ་པོའི་སྐྱེ་བ་བླངས་དོ་ནི། ལ་ལ་འབངས་ཀྱི་སྐྱེ་བ་བཞེས་དོ་ནི། སྐབས་འགར་ཁྲིམས་ལྡན་མཁན་པོ་གི་སྐྱེ་བ་བླངས་དོ་ནི། ད་ཡོངས་སུ་རྫོགས་པའི་མཛད་པ་དེ་བཤད་ན་རྫོགས་ནི་མ་རེད། དེ་ལྟ་བུའི་སྤྲུལ་པ་ད་བཤད་ན་མཐའ་མེད་ནོ། འོན་ཀྱང་ཕྱོགས་ཀྱི་དབང་པོའི་སྤྱན་ལྔ་གིས་ཆོས་སྣང་བ་ཞེས་བྱར་སྐུ་བལྟམས་ཤིང་། ལས་འབྲས་གསུངས་ཤིང་རྒྱལ་སྲས་ཀྱི་མཛད་པ་མཛད་ལས་བཞུགས་ཡོད་ནི། འདི་ཁྱོའི་བཤེས་གཉེན་དམ་པ་རེད། ཁྱོད་བྱང་ཆུབ་སྙིང་པོའི་བར་དུ་འཕགས་པ་ཐུགས་རྗེ་ཆེན་པོས་ཁྱོད་རྗེས་སུ་འཛིན་རྒྱུ། འདི་ནས་མྱུར་དུ་བདེ་ལྡན་གྱི་གནས་སུ་སོང་བས། འཕགས་མཆོག་སྤྱན་རས་གཟིགས་དབང་ཕྱུག་ཆོས་ཀྱི་རྒྱལ་པོ་དཀོན་མཆོག་འབངས་ཟེར་རྒྱུ་ཟིག་གི་སྐྱེ་བ་བཞེས་ནས། འགྲོ་བ་ཐམས་ཅད་ལ་དཀར་ནག་གི་ལས་འབྲས་སྟོན་དགོས་ནི། གནས་འདི་ནས་དགེ་སློང་ཁོང་གི་དྲུང་དུ་ཡོང་། རྗེ་བཙུན་འཕགས་མ་སྒྲོལ་མ་ཤར་ཕྱོགས་དུ་གདན་དྲངས། འགྲོ་བ་སེམས་ཅན་ཐམས་ཅད་ལ་བདེ་སྐྱིད་དཔག་མེད་དུ་སྩོལ་དགོས་ནི། གསང་བ་སྔགས་ཀྱི་གདམས་པ་འདོད་པ་དགུ་བོ་སྤྱོད་དགོས་ནི། རྒྱལ་བུ་ཆོས་ཀྱི་དགའ་བ་ཁྱོད་ཡང་ནུབ་ཀྱི་ཕྱོགས་འདི་གི་སྐྱེ་བ་བླངས། སྤྲུལ་པའི་རྒྱལ་པོ་དེའི་ཞལ་མཇལ་རྒྱུ། མགོན་པོ་དེ་སྐྱེ་བ་གཞན་གྱི་བར་མ་ཆོད་ལ་ཁ་བ་ཅན་གྱི་རྒྱལ་ཁམས་སྐྱོང་གི་འཇུག་དགོས་ནི། སོང་ན་རྒྱུད་གསུང་བཀའ་བཙན་ཐུགས་སྒམ་ཆོས་ཀྱི་རྒྱལ་པོ། རྒྱུད་དྲང་མོ་བཀའ་བཙན་པོ་ཐུགས་སྒམ་པ། ཟེར་དུས་ད་སོ་ད་གཟོད་རྒྱལ་པོ་སྲོང་བཙན་སྒམ་པོ་ཟེར་དང་ག་ལྟ་བུར། འདིས་མི་ཟིག་གི་སྐྱེ་བ་བཞེས་ནས་བོད་ཐམས་ཅད་པོ་རྒྱུ་འབྲས་ཀྱི་ལམ་མ་ཡང་དག་པར་སྦྱོར་དགོས་ནི། བོད་ཡུལ་མུན་པའི་གླིང་ང་དམ་པའི་ཆོས་ཀྱི་ཉི་མ་ཤར་དགོས་ནི། དེའི་སྐབས་དེ། རྒྱལ་བུ་ཆོས་ཀྱི་དགའ་བ་ཁྱོད་ཡང་། འཕགས་མཆོག་སྤྱན་རས་གཟིགས་དབང་ཕྱུག་རྒྱལ་པོའི་མཛད་པ་མཛད་དོ་ནོ་སྐུ་མདུན་གྱི་བློན་པོ་གི་སྐྱེ་བ་བླངས་ཏེ། སྟོང་བཙན་ཞེས་བྱ་རིག་པ་ཤིན་ཏུ་རྣོ། བློན་པོ་མགུ་རུ་སྟོང་བཙན་ཟེར་རྒྱུའི་སྐྱེ་བ་བླངས་ནས། རིག་པ་ཤིན་ཏུ་རྣོན་པོ་ཅན་ཟིག་ཡིན་ནས། འཕགས་མ་རྗེ་བཙུན་སྒྲོལ་མ་ཤར་ཕྱོགས་ཀྱི་གདན་འདྲེན་དགོས་ནི། འཕགས་མ་རྗེ་བཙུན་སྒྲོལ་མ་ཤར་ཕྱོགས་ཀྱི་གདན་དྲངས་ནོ། ཤར་ཕྱོགས་རྒྱ་ནག་གི་ཡུལ་གྱི་རྒྱ་བཟའ་ཀོང་ཇོ་ལྷ་ས་གདན་འདྲེན་རྒྱུ་དེར། བོད་དུ་རྒྱལ་བའི་སྐུ་གཟུགས་རྣམ་གཉིས་འབྱོན། བོད་ཀྱི་ཡུལ་ལ་རྒྱལ་བའི་སྐུ་གཟུགས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གཟུགས་རྣམ་པ་གཉིས་བྱོན་རྒྱུ་དེ། བལ་པོའི་ཡུལ་གྱི་མི་བསྐྱོད་རྡོ་རྗེ་ར་རྒྱ་ནག་ཡུལ་གྱི་ཤཱཀྱ་མུ་ནེ་གཉིས་ཀ། ལྷ་སའི་ཇོ་བོ་རྣམ་པ་གཉིས་ཀ་གདན་འདྲེན་བྱེད་རྒྱུ་དེའི་ལུང་བསྟན། དེ་ནས་རྒྱལ་རབས་ལྔ་གི་འཕྲོ་གི་བོད་ཀྱི་ཡུལ་དེ་ཁྲི་སྲོང་ལྡེ་བཞིའི་བཀའ་བཙན་རྒྱལ་པོའི་མཆོག་ཁྲི་སྲོང་ལྡེ་བཙན་ཟེར་གྱི་བཀའ་བཙན་པོའི་རྒྱལ་པོ་གི་མཆོག་ཏུ་གྱུར་པ་ཟིག་སངས་རྒྱས་ཀྱི་བསྟན་པ་སྤེལ་བའི་དོན་དུ་སྐྱེ་བ་བཞེས་རྒྱུར། རྒྱ་གར་གྱི་ཡུལ་གྱི་དམ་པའི་ཆོས་མང་བོ་བོད་ཀྱི་ཡུལ་ལ་ལེན་རྒྱུར། རྒྱ་གར་པཎ་ཆེན་མང་བོ་བོད་ཀྱི་ཡུལ་ལ་ཕེབས་རྒྱུར། དེ་དུས་བླ་མ་ཁོང་ག་ཡང་གནས་དེ་དངོས་སུ་འགྱོ་དགོས་ནི། བོད་གངས་ཅན་གྱི་ཡུལ་ལ་རྒྱ་གར་འཕགས་པའི་ཡུལ་ལས་ཀྱང་ལྷག་པའི་སངས་རྒྱས་ཀྱི་བསྟན་པ་དར་རྒྱུར། སྤྲུལ་པའི་སྐྱེས་མཆོག་ལོ་ཙཱ་བ་མང་བོ་ལྷན་ཅིག་ཏུ་འཁྲུངས་རྒྱུར། དེའི་སྐབས་དེ་ཁྱོད་ཀྱང་རྒྱལ་བ་རྒྱ་མཚོ་འཕགས་མཆོག་སྤྱན་རས་གཟིགས་རྒྱལ་པོའི་མཛད་པ་མཛད་དོ་ནོ་སྲས་ཀྱི་སྐྱེ་བ་ལེན་དགོས་ནི། དམ་ཚིག་འཛིན་པའི་རྒྱལ་བུ་མི་རམ་ཟེར་རྒྱུའི་སྐྱེ་བ། བློ་གཏུམ་ཞིང་དྲག་ཤུལ་ཆེ་ནི་ཟིག་གི་སྐྱེ་བ་ལེན་རྒྱུར། དེ་ནས་རྒྱལ་བ་རྒྱ་མཚོ་འཕགས་མཆོག་སྤྱན་རས་གཟིགས་དབང་ཕྱུག་གནས་དེ། མཚམས་མཚམས་མ་སྐུ་ངོ་མ་མཚམས་མཚམས་མ་སྤྲུལ་པའི་སྒོ་གི་འགྲོ་བ་སྐྱོང་རྒྱུར། ཁྱད་པར་དུ་སྙིགས་མའི་སྐབས་སུ་ཐོན་དོ་ནི་སྐབས། བོད་དེ། དགེ་བསྙེན་སྟོན་པ་ཞེས་བྱ་བའི་ཐུགས་རྒྱུད་སྒམ་ཞིང་ཡོན་ཏན་སྤེལ་ལ་བརྩོན། མཁྱེན་དང་བརྩེ་བའི་བདག་ཉིད་ཆེན་པོ་ཞེས་པའི་བླ་མ་ཟིག་འཁྲུངས་རྒྱུར། བླ་མ་ཁོང་ག་ཡང་གསལ་བོར་རྒྱལ་པོ་དགེ་བའི་བུ་བདུད་བུམ་ཀ་ར་དྲི་མེད་དགེ་སློང་ཟེར་རྒྱུ་ཟིག་གི་སྐྱེ་བ་ལེན་རྒྱུར། དངོས་སུ་བོད་ཀྱི་ཡུལ་དེ་འགྱོ་དགོས་ནི། ལམ་ལོག་པ་འགྱོ་དགོས་ནི་ཐམས་ཅད་དམ་མ་དག་གིས་དྲི་མ་མེད་པའི་བསྟན་པ་འཛུགས་དགོས་ནི། ལྷ་ཆོས་བདུན་ལྡན་ཡིད་བཞིན་ནོར་བུ་གི་སངས་རྒྱས་ཀྱི་བསྟན་པའི་བོད་ཡུལ་གྱི་ལྗོངས་ཐམས་ཅད་པོ་ས་ནི་ཟིག་དགོས་ནི། དེ་ནས་མི་རིང་ང་ང་ཡང་དགའ་ལྡན་གྱི་གནས་སུ་འགྱོ་རྒྱུར། མཚམས་མཚམས་མ་སྤྲུལ་པའི་སྒོ་གི་བོད་ཀྱི་ཡུལ་ལ་བྱོན་ན། རྒྱལ་བུ་ཆོས་ཀྱི་དགའ་བ་ཁྱོད་ཡང་དེའི་སྐབས་དེ་ཤེས་རབ་རྡོ་རྗེ་ཟིག་གི་སྐྱེ་བ་ལེན་རྒྱུར། དཔེ་བའི་རྣལ་འབྱོར་བསླབ་པ་གསུམ་ཟིན་ཀྱང་བདག་དང་ཨ་བ་སི་ཀ་གི་སློབ་མ་གི་སྐྱེ་བ་ལེན་རྒྱུར། སེམས་དཔའ་ཆེན་པོ་ཨ་བ་སི་ཀ་ཟིག་གོ་ནོ་དུ། སྔོན་གྱི་ཐུགས་བསྐྱེད་སྨོན་ལམ་གྱི་དབང་གིས། བོད་ཀྱི་ཡུལ་དུ་ལྟུང་བ་གི་མ་ལོག་གི་བར་དུ། མངོན་སུམ་ར་སྤྲུལ་པའི་སྒོ་གི་བོད་ཀྱི་ཡུལ་གྱི་འགྲོ་དོན་སྐྱོང་རྒྱུར། ཁྱོད་ཀྱང་གནས་དེ་གི་སྐྱེ་བ་མང་བོ་ལེན་དགོས་ནི། གྲགས་པ་འཛིན་པའི་བྱང་ཆུབ་རྡོ་རྗེ་ཟེར་རྒྱུ། སངས་རྒྱས་རྡོ་རྗེའི་འབྲེལ་ཚད་དོན་དང་ལྡན་པ། གསང་སྔགས་སྤྱོད་པའི་རྣལ་འབྱོར་དབང་ཕྱུག་སྟེ། རྣམ་པ་སྣ་ཚོགས་ཀྱི་སྐྱེ་བ་བླངས་ནས་སྐལ་བཟང་ཐམས་ཅད་ལ་ཟབ་ལམ་གྱི་གདམས་པ་གནང་དགོས་ནི། གསང་བའི་མཚན་ནི་གར་གྱི་དབང་ཕྱུག་ཟེར་རྒྱུ། གཞན་ཡང་བསོད་ནམས་རིན་ཆེན་ཆོས་དཔལ་ལ་སོགས་པ་མང་དུ་འཆང་བའི་སྐྱེ་བ་མང་བོ་བླངས་ནས་བོད་ཐམས་ཅད་ཀྱི་རེ་བ་ཡོངས་སུ་སྐོང་དགོས་ནི། རྒྱ་གར་ཡུལ་གྱི་ཡང་སྐྱེ་བ་མང་དུ་ལེན་རྒྱུ། ཡན་པའི་ཡུལ་ན་ཡང་དབང་ཕྱུག་རྡོ་རྗེ་བྱུང་ནས་སེམས་ཅན་ཐམས་ཅད་ཀྱི་དོན་རྒྱ་ཆེན་པོ་བྱེད་དགོས་ནི། དུས་ཀྱི་ཡང་སྙིགས་མཐའ་མ་ཐོན་ནས་སྐབས་དེ། ད་མ་ཏིའི་མིང་གི་ད་སྐབས་ཀྱི་ལོ་རྒྱུས་འདི་གླེང་ནས་དུས་ཚོད་སུ་ཐོན་རྒྱུ་ཡོད་ནི། དེའི་འོག་ཏུ་སྡར་མ་རྣམ་པར་རྒྱལ་བ་ཟེར་རྒྱུ། འགྲོ་བ་ཐམས་ཅད་ལ་ཕན་པ་མང་བོ་སྤྱོད་ནི། དེ་ནས་སྐྱེ་བ་མང་བོ་སོང་ས་ན། མངོན་པར་རྫོགས་པར་སངས་རྒྱས་རྒྱུ་ཁོང་གི་ལུང་བསྟན་ནི་ཡིན། དུས་རྟག་ཏུ་འབྲལ་བ་མེད་པའི་སྨོན་ལམ་འདེབས་པ་གསུངས་ཟིག་དུས་རྟག་ཏུ་འབྲལ་བ་མེད་པའི་སྨོན་ལམ་འདེབས་པ་གསུངས་ཟིག་དེ་ནས་རྒྱལ་བུ་ཆོས་ཀྱི་དགའ་བ་རབ་ཏུ་དགའ་ཡི། ཕྱག་མང་བོ་འཚལ་ཡི། གདུང་ཤུགས་དྲག་པོས་ཡར་ར་གསོལ་བ་བཏབ་ནི། བླ་མ་རིན་པོ་ཆེ། མ་འོངས་པའི་དུས་སུ་རྗེ་བཙུན་བླ་མ་ཡབ་སྲས་ཀྱི་དེ་ལྟ་བུའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་བའི་སྐབས་ན། ང་ཁྱེད་ཅག་གི་འཁོར་དང་དྲུང་དུ་སྐྱེས་ན། ངའི་ཡུམ་འཕགས་མ་མ་ཏི་མ་ཧ་ནི། ངའི་ཡབ་ར་བློན་པོ་བཙུན་མོ་གསེར་བཟང་མ་ལ་སོགས་པ། ཕྱིན་ཆད་ལྷན་ཅིག་ཏུ་སྐྱེ་རྒྱུ་རེད་མ་རེད། ཕྱིར་ར་ཁ་ངོ་ཐུག་རྒྱུ་ཨེ་རེད། བློན་པོ་ལང་ཀ་ཨ་ན་ར་སྟོང་དཔོན་ཆེན་པོ་ཡམ་ཤེས་ཐམས་ཅད་གང་དང་གང་དུ་སྐྱེ་རྒྱུ་རེད། ད་ཕྱིན་ཆད་ངའི་བྱ་བ་སྒྲུབ་ནུས་ནང་བར་ཆད་ལས་རྒྱུ་ཨེ་རེད། ཐུགས་རྗེ་ཅན་གྱིས་ཅིག་གསུངས་ཟེར་དུས། ཡང་བླ་མ་རིན་པོ་ཆེ་གིས་འདི་གསུངས་ནི། ཨེ་མ་ཉོན་དང་སྐལ་བཟང་དགེ་འདུན་འབངས། ད་དུང་གསལ་བའི་ལུང་བསྟན་འཆད་པར་བྱ། ཁྱོད་ཀྱི་མར་གྱུར་བློ་གྲོས་ཆེན་མོ་ནི། གཡུ་ལོ་བཀོད་པར་ཇོ་མོ་སྒྲོལ་མར་གྲགས། ཨོ་རྒྱན་གནས་འདིར་གསང་བ་ཡེ་ཤེས་ཀྱི། རྒྱལ་བ་རྒྱ་མཚོའི་ཤར་དུ་གདན་འདྲེན་འགྱུར། དེའི་ཚེ་ཁྱོད་ཉིད་རྒྱ་གར་ནུབ་ཀྱི་ཕྱོགས། སྲིན་པོའི་གནས་དང་ཉེ་བའི་ཡུལ་གྲུ་ན། ས་སྤྱོད་མཚོ་སྐྱོང་ཞེས་བྱར་འགྱུར་བ་དེ། མགོན་པོ་དེ་ལ་དད་ཅིང་མོས་པ་ཐོབ། ཡ། གཅིག་ཉོན་དྲ་སྐལ་བཟང་དགེ་འདུན་འབངས། ད་འོང་ངི་ས་འོག་གི་ལུང་བསྟན་ཟིག་བཤད་ལ། ཁྱོད་ཀྱི་མ་ཡིན་ནོ། འཕགས་མ་བློ་གྲོས་ཆེན་མོ་མ་ཏི་མ་ཧ་ནི་གཡུ་ལོ་བཀོད་པའི་ཞིང་གི་འཕགས་མ་རྗེ་བཙུན་སྒྲོལ་མ་རེད། ཨོ་རྒྱན་གྱི་གནས་ཀྱི་གསང་བ་ཡེ་ཤེས་རེད། རྒྱལ་བ་རྒྱ་མཚོ་འཕགས་མཆོག་སྤྱན་རས་གཟིགས་ཀྱི་ཤར་ཕྱོགས་གདན་དྲངས། དེའི་སྐབས་དེ། ཁྱོད་རྒྱ་གར་ནུབ་ཕྱོགས་ཚ་གི་སྲིན་པོའི་ཡུལ་ཁམས་ར་ཐག་ཉེ་སའི་ཡུལ་གྲུ་ནས། ས་སྤྱོད་མཚོ་སྐྱོང་ཞེས་བྱར་འགྱུར་བ་དེ། མགོན་པོ་དེ་དད་ཅིང་མོས་པ་ཐོབ་ནས་སྐྱེ་བ་ཟིག་ལེན་རྒྱུ། དེ་ནས་མ་འོངས་གངས་རིའི་ཡུལ་ལྗོངས་སུ། ང་བླ་མ་དྲི་མེད་དཔལ་ལྡན་ལྷ་འདྲེ་འདུལ་གི་འགྱོ་ནས་སྐབས་དེ། ཁྱོད་ཨ་མ་འཕགས་མ་མ་ཏི་མ་ཧ་ནི་འདི། འཇའ་ནས་མཚན་ལྔ་མཁའ་འགྲོའི་གཙོ་མོ་མཆོག་ཉོན་མོངས་ཀྱི་གྲི་བྲལ་དོ་ནོ། ང་བླ་མ་དྲི་མེད་དཔལ་ལྡན་གྱི་རིག་མ་གི་ཚུལ་དུ་བོད་གི་ཡུལ་ལ་འགྱོ་རྒྱུ། ཁྱོད་ཡབ་ཀྱི་རིགས་ལྡན་རྒྱལ་པོ་འདི་ཉིད། ད་ཕྱིན་ཆད་མཐོ་རིས་ཀྱི་སྐྱེ་བ་གསུམ་བླངས་ཡིན། དེའི་སྐབས་དེ་བློན་པོ་ལྷ་ནང་ཟེར་རྒྱུ་ཟིག་ག་རྒྱལ་བ་རྒྱ་མཚོ་འཕགས་མཆོག་སྤྱན་རས་གཟིགས་དབང་ཕྱུག་རྒྱལ་པོའི་སྐྱེ་བ་བཞེས་ནོའི་སྐུ་མདུན་གྱི་བློན་པོ་ཟིག་གི་ལུས་ལེན་རྒྱུ། ད་སྐབས་ཀྱི་བློན་པོ་ལང་ཀ་ཨ་ན་འདི། ལས་ཀྱི་དབང་གིས་དེ་དུས་ཁྱོད་ཕ་གི་བུ་གི་སྐྱེ་རྒྱུ། ཡང་ད་ཐེངས་ཀྱི་སྲོག་ལེན་གྱི་རྣམ་སྨིན་གྱི་སྟོབས་ཀྱིས། ཁྱོད་ལང་ཀ་ཨ་ན་གི་སྲོག་ཧ་ར་ལེན་རྒྱུ། དེ་དུས་ཁྱོད་རྒྱལ་ཁྲིམས་ཕོག་གི། ཁྱོད་ས་མཐའ་འཇུག་རྒྱུ། ཁོང་ག་བོད་གངས་ཅན་གྱི་ཡུལ་ལ་ལྷ་འདྲེ་འདུལ་གི་འགྱོ་བོ་ནས་སྐབས་སུ། ཨ་གཉིས་ཀ་ལམ་གི་ཐུག་གི། ངི་ཅོག་གསང་བའི་ཁྱེད་ཀྱི་མཛོད་ཡོངས་སུ་སྐྱེས་ནས་དབང་བསྐུར་རེ་རྗེས་སུ་འཛིན་ན་དགའ་གི་ཞིག་རིགས་ལྡན་སྙིང་གི་བུ། བློན་པོ་སྟོང་དཔོན་ཡམ་ཞེས་དུད་འགྲོ་གི་སྐྱེ་བ་བཞི་བརྒྱུད་ལས། དེའི་སྐབས་དེ་རྒྱལ་བ་རྒྱ་མཚོ་རྒྱལ་པོའི་སྐྱེ་བ་བཞེས་དུས་ནི་སྐུ་མདུན་གྱི་བློན་པོ་ཀླུ་གི་མྱིང་ཅན་ཟིག་རྒྱལ་བ་རྒྱ་མཚོའི་བསྟན་པ་སྤེལ་བ་ལ་ལོག་པར་འཁུ་བའི་སྡིག་པ་ཅན་ཟིག་གི་སྐྱེ་བ་ལེན་རྒྱུ། ཁིར་ག་ལས་སྐྱེས་ར་ཁིར་གི་ཉེ་འཁོར་དང་བཅས་པ་ཐམས་ཅད་པོ་ལྷན་ཅིག་ཏུ་སྐྱེ་རྒྱུ། ཁྱེད་ཀྱི་བློན་པོ་ཡེ་ཤེས་འཛིན་འདི་ཉིད་མ་འོངས་པའི་དུས་སུ་བླ་མ་དྲི་མེད་དཔལ་ལྡན་ཁོང་ག་ར་ཡུམ་འཕགས་མ་མ་ཏི་མ་ཧ་ནི་གི་རྗེས་སུ་བཟུང་བས། ས་ལས་ཆེ་ལོ་མགོན་པོ་ཞེས་བྱའོ། གཞན་ཡང་སྐྱེ་ཞིང་སྐྱེ་བ་ཐམས་ཅད་དུ་མཚམས་མཚམས་མ་བླ་མ་ར་མཚམས་མཚམས་མ་སློབ་མ་གི་སྐྱེ་བ་བླངས་ནས། ཡང་ཡང་འཕྲད་དེ་བློ་སེམས་གཅིག་ཏུ་འགྲོ་རྒྱུ། བློན་པོ་དྷརྨ་དྷརྨ་གཉིས་ཀ་དག་པའི་ཞིང་དུ་སྐྱེས་དང་དེའི་ཚེ་ན་མི་གི་ལུས་མི་ལེན་གི། དེ་རིང་གི་ཁོང་གི་སྐུ་མདུན་ན་བུ་སེ་རོ་ཟིག་བཞུགས་དོ་ནོ་འདི་འཕགས་མཆོག་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་སྤྲུལ། དེའི་སྐབས་དེ་མི་ནས་བཙན་པོ་ཟེར་རྒྱུ། ད་ཁྱོད་སྤུན་ཆེ་བོ་གི་སྐྱེ་བ་ལེན་རྒྱུ། རྒྱལ་བའི་ལུང་བསྟན་བཞིན་དུ་བོད་ཀྱི་རྒྱལ་ས་འཛིན་རྒྱུ། ཡབ་ལ་མོས་ཤིང་ཤེས་རབ་སྙིང་རྗེ་ཆེ་ཁོང་ག་དད་པ་ལྡན་ནི་ཟིག་གི་སྐྱེ་བ་ལེན་རྒྱུ། སླར་ཡང་མཐུ་སྟོབས་ནུས་པའི་རྡོ་རྗེ་གི་སྡིག་སྤྱོད་རྒྱལ་པོ་གླིང་གི་མིང་ཅན་བསྒྲལ་ལས། མ་འོངས་དགེ་བསྙེན་ཆོས་འཕེལ་ཞེས་བྱ་བའི་དགེ་བའི་བཤེས་གཉེན་གྲངས་ཀྱི་མཆན་མངའ་བ། ཐུགས་ཀྱི་དཀྱིལ་ནས་རྒྱལ་བ་རྒྱ་མཚོ་ལ་དད་པ་ཆེ་ནོ། ཚད་མའི་བསྟན་པ་ལ་སོགས་པ་གསལ་བའི་སྒྲོན་མེ་ལྟ་བུ་ཟིག་ཡིན་རྒྱུ། རྒྱལ་བ་རྒྱ་མཚོའི་ཐུགས་ཀྱི་སེམས་འགྲེལ། ཆོས་ཀྱི་ས་མཐའ་བདའ་དང་ནོ་བློན་པོ་གསུམ་པོ་ལྟེ་བར་མཛད་པའི་ཆོས་ཨ་མ་གི་ཧ། ཡུམ་གྱི་ཡབ་ཀྱི་ནུབ་ཕྱོགས་རྒྱལ་པོ་མ་ཤོ་ཀ་དུ་ཡང་། དེའི་སྐབས་དེ། ཡང་ཁྱོད་སྤུན་གྱི་སྐྱེ་བ་ལེན་རྒྱུ། ང་ལ་སྙིང་ནས་མོས་པ་བརྟན་པོ་འབྱུང་། བཅོམ་ལྡན་གསང་བའི་བདག་པོའི་རྣམ་སྤྲུལ་དུ། མ་འོངས་པའི་དུས་སུ་དགེ་བསྙེན་ཆོས་འཕེལ་བྱོན་པའི་ཚེ། བརྩོན་འགྲུས་མི་འགྱུར་གཡུང་དྲུང་ལྟར་བརྟན་པའི་དགེ་བའི་བཤེས་གཉེན་གྲགས་ཆེན་ཟིག་གི་སྐྱེ་བ་ལེན་རྒྱུ། དོན་བཤད་ལས་འོང་ན་རྒྱལ་བ་རྒྱ་མཚོའི་ཐུགས་སྲས། རྒྱལ་བ་རྒྱ་མཚོའི་འགྲོ་བ་སེམས་ཅན་གྱི་དོན་སྤེལ་རྒྱུ། རྒྱལ་པོ་མ་ཤོ་ཀ་ར་བློན་པོ་ཡེ་ཤེས་འཛིན་འདི་གཉིས་ཀ་ཡང་ནས་ཡང་དུ་འཁྲུངས་རྒྱུ། ཁྱོད་བཙུན་མོ་བཟང་མོ་གསེར་བཟང་མ་འདི་ཉིད། དོན་གྱིས་བཤད་ན་རྣལ་འབྱོར་མ་དབང་མོ་ཆེན་པོ། མྱི་ཚེ་འདི་གི་ར་ཁྱོད་ཕྱིར་ར་ཁ་ངོ་ཐུག་རྒྱུ། རྫུ་འཕྲུལ་མཐོ་བའི་བོད་ཀྱི་ཡུལ་ལ་ཡང་ཡང་འགྱོ་རྒྱུ་རེད་ར། ཕལ་ཆེར་བ་མིར་གི་འགྲོ་དོན་རྒྱ་གར་གི་ཕྱོགས་ན་ཡོད་གི། ད་ལྟ་ཁྱོད་ང་གཡོག་ན་ཆོས་ཉན་གོ་ནོ་ཁྱོད་གསུང་བཞིན་དུ་སྒྲུབ་གོ་ནོའི་བྱ་ཚོགས་ཐམས་ཅད་པོ་ཡང་མ་འོངས་པ་ན་ཁྱོད་གདུལ་བྱ་གི་ལོག་རྒྱུ། གཞན་ཡང་ཚེ་འདི་ན་ཁྱོད་དྲུང་ན་གནས་སྡོད་ནོའི་བློན་པོ་བཙུན་མོ་འབངས་ལ་སོགས་པ་མ་འོངས་པའི་དུས་སུ་ཡང་ཡང་འཕྲད་རྒྱུ། ཐམས་ཅད་པོ་མ་ལུས་པ་གཅིག་བྱེད་དགོས་ན་མཐའ་མི་རྫོགས་པ་ར། དེ་ཙམ་གྱི་ལུང་བསྟན་མདོར་བསྡུས་སུ་ཁྱོད་སྙིང་གི་དཀྱིལ་དུ་བསྟིམ། བྱང་ཆུབ་བར་དུ་ཁོང་གི་རྗེས་སུ་འཛིན་ན་གསུངས་ནས། ཚིགས་སུ་བཅད་པའི་ལུང་བསྟན་འདྲ། ད་འོང་ཚིག་ལྷུག་པའི་སྒོ་ནས་གསུང་གླེང་དཔག་ཏུ་མེད་པ་མང་བོ་མཛད་ཚུལ། དེ་ནས་བླ་མ་རིན་པོ་ཆེ་གིས་གསུངས་ནི། ད་མྱི་ཚེ་འདི་ཁྱོད་གསང་སྔགས་བླ་ན་མེད་པའི་བསྟན་པ་མཇལ་རྒྱུ་གི་སྐལ་བ་མང་བོ་ཟིག་ཡོད་ནི་མ་རེད། མ་འོངས་པའི་དུས་ཀྱི་རྟེན་འབྲེལ་སྒྲིག་རྒྱུའི་ཕྱིར་དུ་ཁྱོད་དཀྱིལ་འཁོར་ར་མཇལ་གི་ཡོང་ནི། ད་ནི་ཁྱོད་བྱ་གི་ཕུང་བོ་གི་ནང་ང་ཞུགས་ག་བྱ་དང་རི་དྭགས་ཐམས་ཅད་ལ་ཆོས་བཤད་གི་ཕྱིར་ར་སོང་གསུངས་ཟིག། དེ་དུས་བླ་མ་རིན་པོ་ཆེ་གི་སྐུ་མདུན་ན་བཞུགས་སྡོད་ནོ་རིག་པ་འཛིན་པའི་བྱང་སེམས་འདྲ། དགེ་སློང་མཛོད་ཀྱི་དགེ་བསྙེན་མང་བོ་ཡོད་ནོའི་ནང་གི་དགེ་སློང་ཞི་དུལ་ཅན་མང་ང་ཟིག་གི་ནང་གི་དགེ་སློང་གཅིག་གིས་བཤད་ནི། སྤྲུལ་པའི་བྱང་ཆུབ་སེམས་དཔའ་ཁ་ཉོན། མ་འོངས་ཡབ་སྲས་ཀྱི་བོད་ཡུལ་དུ། བསྟན་པ་ཐོག་མར་སྤེལ་བའི་ཚེ། ང་ནི་བཻ་རོ་ལོ་ཙཱར་གྲགས། ལྷ་ཆོས་བདུན་ལྡན་དར་བའི་ཚེ། ཚུལ་ཁྲིམས་རྒྱལ་བ་ཞེས་བྱ་བ། རང་ཅག་ལེགས་པར་འཕྲད་པར་འགྱུར། དགེ་སློང་དེས་སྤྲུལ་པའི་བྱང་ཆུབ་སེམས་དཔའ་ཁྱོད་ཉོན། མ་འོངས་པའི་དུས་སུ་བླ་མ་ཡབ་སྲས་ཐམས་ཅད་པོ་བོད་ཡུལ་དུ་སངས་རྒྱས་ཀྱི་བསྟན་པ་ཐོག་མར་སྤེལ་ནས་སྐབས་དེ། ངའི་མྱིང་ང་བཻ་རོ་ལོ་ཙཱ་ཟེར་རྒྱུ་རེད། ལྷ་ཆོས་བདུན་ལྡན་དར་ནས་སྐབས་སུ་ངའི་མྱིང་ང་ཚུལ་ཁྲིམས་རྒྱལ་བ་ཟེར་རྒྱུ་རེད། རང་ཅག་དེའི་སྐབས་སུ་ཕྱིར་ར་ཐུག་ནི་རེད་ཟེར་ཟིག། ཡང་གཅིག་གིས་ཟེར་ནས་མ་འོངས་རྒྱལ་བ་ཡབ་སྲས་ཀྱི་བསྟན་པ་ཐོག་མར་འཛུགས་ནས་སྐབས་སུ་ངའི་མྱིང་ང་དགེ་སློང་ནམ་མཁའི་སྙིང་པོ་ཟེར་རྒྱུ་རེད། ལྷ་ཆོས་བདུན་ལྡན་དར་དུས་ངའི་མྱིང་ང་ཤཱཀྱ་དབང་ཕྱུག་ཟེར་རྒྱུ་རེད། དེའི་སྐབས་སུ་ཨུ་ཆོ་ཐུག་ག་གསུང་གི། ཡང་གཅིག་གིས་ཟེར་ནས་མ་འོངས་རྒྱལ་བ་ཡབ་སྲས་ཀྱི་བསྟན་པའི་སྒྲོན་མེ་སྤར་ནས་སྐབས་སུ་ངའི་མྱིང་ང་སྔགས་འཆང་བུདྡྷ་ཛྙཱ་ན་ཟེར་ལ། ལྷ་ཆོས་བདུན་ལྡན་དར་ནས་སྐབས་སུ་བརྩོན་འགྲུས་སེང་གེ་ཟེར་རྒྱུ་རེད། དེ་དུས་ཨུ་ཆོ་ཐུག་ག་གསུང་གི། ཡང་གཅིག་གིས་ཟེར་ནས་མ་འོངས་རྒྱལ་བ་ཡབ་སྲས་ཀྱི་བསྟན་པ་ཐོག་མར་སྨིན་པའི་སྐབས་སུ་ང་རྒྱལ་མཆོག་དབྱངས་ཟེར་རྒྱུའི་སྔགས་པ་ཡིན། ལྷ་ཆོས་བདུན་ལྡན་དར་བའི་དུས་སུ་རིན་ཆེན་གསལ་བ་ཟེར་རྒྱུ་རེད། རང་ཅག་དེའི་སྐབས་སུ་ཐུག་ག་གསུངས་ནས། དེ་ལ་སོགས་པའི་དགེ་སློང་16་ར། རྣལ་འབྱོར་བའི་ཆ་བྱད་ལས་དོ་ནི་ཟིག་གི་ལྔ་ར་ཧ་ར་ཚུ་ར་21་གི་ཕྱིར་ར་ཐུག་ག་གསུངས་ནས་ལུང་བསྟན་ཟིག། དེ་ནས་བྱ་མགྲིན་སྔོན་ཟླ་བ། བྱ་ཡི་གཟུགས་བརྙན་ཅན་གྱིས་ཕྱིར་ར་སྨོན་ལམ་འདི་བཏབ་ནི། འདི་ནས་བཟུང་སྟེ་ཚེ་རབས་ཐམས་ཅད་དུ། རྗེ་བཙུན་བླ་མ་སྲས་དང་བཅས་རྣམས་ཀྱིས། ཐེག་མཆོག་སྟོན་པའི་བཤེས་གཉེན་མཛད་གྱུར་ཏེ། ཅུང་ཟད་ཙམ་ཡང་འབྲལ་བ་མེད་པར་ཤོག། ཁྱད་པར་མ་འོངས་བོད་ཀྱི་ཡུལ་ལྗོངས་སུ། རྗེ་བཙུན་བླ་མ་ཡབ་སྲས་གཤེགས་པའི་ཚེ། བདག་ཀྱང་འཁོར་གྱི་ཐོག་མར་གྱུར་ནས་སུ། ཐུགས་བཞེད་འཕྲིན་ལས་སྒྲུབ་པར་བྱེད་པར་ཤོག། རྒྱལ་བ་ཆོས་ཀྱི་དགའ་བ་གི་སྨོན་ལམ་བཏབ་ནོ། དུས་འདི་ནས་བཟུང་སྟེ་ཚེ་རབས་ཐམས་ཅད་དུ་རྗེ་བཙུན་བླ་མ་སྲས་དང་བཅས་པ་ཐམས་ཅད་ཀྱིས་ཐེག་མཆོག་གི་སྟོན་པའི་བཤེས་གཉེན་གྱི་བླ་མ་རིན་པོ་ཆེ་མཛད་ལས། ཅུང་ཟད་ཙམ་ཟིག་ག་ཁ་བྲལ་མི་དགོས་ནས་སྨོན་ལམ། ཁྱད་པར་མ་འོངས་པའི་དུས་སུ་བོད་ཀྱི་ཡུལ་ལྗོངས་སུ་རྗེ་བཙུན་བླ་མ་ཡབ་སྲས་ཐམས་ཅད་པོ་བྱོན་དུས། བདག་ཀྱང་འཁོར་གྱི་ཐོག་མ་གི་སྐྱེ་བ་བླངས། ཐུགས་བཞེད་ཀྱི་ལས་དོན་ཐམས་ཅད་པོ་ཡོངས་སུ་གཅིག་སྒྲུབ་ཐུབ་ནས་སྨོན་ལམ། ང་བྱ་མགྲིན་སྔོན་ཟླ་བ་ཟེར་རྒྱུ་མྱིག་གིས་རིག་བཏང་ན་རྣ་གིས་གོ་བཏང་ན། འོན་ཀྱང་ཡིད་ལ་དྲན་བཏང་ན་ལག་གིས་རེག་བཏང་ན། ང་བསྟོད་པ་ཡིན་ན་ཆོག། ང་སྐུར་བ་བཏབ་ན་ཆོག། ང་བཟང་འབྲེལ་ངན་འབྲེལ་ཟིག་ཡོད་ཚད་ཐམས་ཅད་པོ། བླ་མ་ཡབ་སྲས་ཐམས་ཅད་ཀྱིས་རྗེས་སུ་བཟུང་བས་མྱུར་དུ་བྱང་ཆུབ་རྫོགས་པར་སངས་ཟིག་རྒྱས་ནས་སྨོན་ལམ་ཟེར་ནས། ཡིད་འཕྲེང་ཞོར་ར། བླ་མ་ཡབ་སྲས་ཀྱི་ཞབས་སྤྱི་བོར་བླངས་ནས། བྱ་མགྲིན་སྔོན་ཟླ་བ་ཁོང་རིག་ཁུ་བྱུག་གི་ལུས་སུ་ཞུགས་ཐ་ར་འཕུར་ཡོང་ནི། འཕུར་ཡོང་དུས་ནུབ་ཕྱོགས་ཀྱི་ཚུ་རོལ་རི་བོ་ཙན་དན་ཟེར་རྒྱུའི་སྲིབ་ཕྱོགས་ན། རྣལ་འབྱོར་བ་ཟིག་ག་སྐུ་མདོག་སྨུག་ནག་ཅན་ཟིག། རུས་པའི་རྒྱན་ཆ་བཏགས་དོ་ནི། མྱིག་གིས་རིག་ཚིག་གི་དད་པ་སྐྱེ་ནི་ཟིག་ཡོད་ནོ་སྐུ་མདུན་གི་ཚུ་ར་འཕུར་ཡོང་དུས། རྣལ་འབྱོར་བ་དེས་ཡ་ཁུ་བྱུག་སྔོན་མོ་ཁྱོད་གང་དུ་འགྲོ་གསུངས་ཟིག། དེ་དུས་བྱ་མགྲིན་སྔོན་ཟླ་བ་རྣལ་འབྱོར་བ་དེའི་སྐུ་མདུན་གི་ཐང་བབས་དེ་ལས་ཡར་འདི་ཞུས་ནི། རྩེ་གཅིག་སྒྲུབ་པའི་དམ་བཅའ་བརྟན་པོ་ཡིས། ལེགས་པར་བཞུགས་པའི་རྣལ་འབྱོར་དབང་ཕྱུག་ཁྱོད། ལས་ངན་མཐའ་མེད་ཁུ་བྱུག་ང་ཉིད་ལ། གར་འགྲོ་གསུང་བ་མངོན་ཤེས་མངའ་བས་གསུངས། བདག་ནི་ཝཱ་ར་ཎ་སིའི་རྒྱལ་པོའི་སྲས། དགེ་འདུན་འབངས་ཞེས་བྱ་བ་དེ་ཉིད་ལགས། རྩེ་གཅིག་ཏུ་སྒྲུབ་པའི་དམ་བཅའ་བརྟན་པོ་ཅན་པོ་ལེགས་པར་དུ་བཞུགས་པའི་རྣལ་འབྱོར་གྱི་དབང་ཕྱུག་རིན་པོ་ཆེ། ཁྱེད་ཀྱི་ལས་ངན་གྱི་མཐའ་མེད་དུད་འགྲོ་ཁུ་བྱུག་ང་ནི་རི་ཟིག་གང་འགྱོ་རྒྱུ་གསུངས་ནོ་ཁྱེད་ཀ་མངོན་ཤེས་ཡོད་ནོ་རྟགས་རེད་ལགས། ང་ནི་རྒྱ་གར་ཝཱ་ར་ཎ་སིའི་རྒྱལ་པོའི་བུ་དགེ་འདུན་འབངས་ཟེར་རྒྱུ་ཡིན། གྲོགས་པོ་ངན་པ་གི་འཕྲུལ་སྐུ་ད་སྐབས་བྱ་གི་ལོག་སོང་ནི། ནུབ་ཕྱོགས་དུར་ཁྲོད་ལ་ལུ་ལི་ལ་གི་སྤྲུལ་པའི་དགེ་སློང་དྲི་མེད་དཔལ་ལྡན་ན་མཇལ་གི་སོང་ནས། དེ་ཉིད་སྲས་དང་བཅས་པའི་ཞལ་གྱི་དཀྱིལ་འཁོར་ར་བལྟས་ནས། ད་ནི་ཁ་ཕྱིར་ར་འཁོར་རེ་འདི་ནས་ཤར་ཕྱོགས་ཀྱི་ནགས་ཁྲོད་ཀྱི་ནང་ན། ང་བྱ་ཚོགས་འདབ་ཆགས་ཀྱི་གྲོགས་མང་བོ་ཡོད་ནོ་དེ་འཇོག་གི་ཡོད། ཐབས་དང་ཤེས་རབ་ཡོན་ཏན་གྱི་ཉེར་སྐྱེས་ཀྱི་བདག་འཛིན་ངོས་འཛིན་མ་ལུས་པ་སྲེག་མཛད་སྐྱབས་མགོན་ཁྱེད་ཀྱི་མཚན་ན་ཆི་ཟིག་ཟེར་ནི་ཡིན་ཟེར་དུས། དེ་ན་བཞུགས་སྡོད་ནོའི་རྣལ་འབྱོར་མཛོ་ཀི་དེ་ཕྱིར་ར། ཞལ་འབྲིང་བོ་ཟླ་བ་འདག་སོང་གི། ཉོན་དང་ཐོགས་མེད་རིག་པའི་སྐད་ཅིག་ཆུང་། ཆོས་ཉིད་ཝཱ་ར་ཎ་སིར་སྐྱེས་ནས་བཟུང་། ད་ལྟའི་བར་ཀུན་ཇི་བཞིན་བདག་གིས་ངེས། འོན་ཀྱང་ཚོད་བགམ་ཕྱིར་དུ་བརྟག་ཅིང་དྲིས། དྲི་མེད་དཔལ་ལྡན་དངོས་སུ་མཇལ་བ་དེ། བསོད་ནམས་མི་ཆུང་ཤིན་ཏུ་ལེགས་སོ། ཡ། ཉོན་དྲ། ཐོགས་མེད་རིག་པའི་ཤེས་ཆུང་། ཁྱོད་རྒྱ་གར་ཝཱ་ར་ཎ་སིར་སྐྱེས་གི་ནས་བཟུང་སྟེ། ཉི་མ་དེ་རིང་ང་ཐུག་རག་གི་བར་དུ་ཁྱོད་གནས་ཚུལ་ཇི་བཞིན་པ་ཁོང་གི་ཐུགས་ན་ཡོད། འོན་ཀྱང་ཁྱོད་ཉམས་ལེན་རྒྱུའི་ཕྱིར་དུ་ངས་དྲིས་ནི་ཡིན། བླ་མ་དྲི་མེད་དཔལ་ལྡན་ན་མངོན་སུམ་དུ་མཇལ་ཐུབ་སོང་ནོ་བསོད་ནམས་མི་ཆུང་གི་ཤིན་ཏུ་ལེགས་སོ། ང་ནི་ཨར་པ་མཛོད་ཀྱི་རྡོ་རྗེ་འཛིན་ཟེར་ནས་བླ་མ་དྲི་མེད་དཔལ་ལྡན་གྱི་སློབ་མ་ཟིག་ཡིན། རྒྱ་གར་ནུབ་ཕྱོགས་ཚ་ན་རྒྱལ་བོ་མ་ཤོ་ཀ་ཟེར་རྒྱུ་ཟིག་ཁྱོའི་ཨ་མ་ཧ་ཟིག་ཡོད་ནོ་ཁྱོས་གོ་ནི་ཡོད་རྒྱུ་རེད། དོན་དམ་ང་ཡིན། ཁྱོད་གཞན་ཟིག་ན་ཡོད་གི་མ་སེམས། དོན་དམ་དབྱིངས་སུ་བླ་མ་དྲི་མེད་དཔལ་ལྡན་ཡང་བདག་དང་དབྱེ་བ་མེད་པ་ཡིན། ཁྱོད་བློན་པོ་ཡེ་ཤེས་འཛིན། ད་སྐབས་ང་ནུབ་ཕྱོགས་རྒྱལ་བོ་མ་ཤོ་ཀའི་གྲོང་ཁྱེར་ན་བདེ་མོ་བཞུགས་བསྡད་ཡོད་གསུངས་ཟིག་བྱ་རྣམས་ལ་ཐོག་མར་ཆོས་གསུང་རྒྱུ་གི་འགོ་བཙུགས་ནོ་ར། བླ་མ་དྲི་མེད་དཔལ་ལྡན་ན་མཇལ་ཡས་ཐུན་མོང་དང་ཐུན་མོང་མ་ཡིན་པའི་གདམས་པ་ལུང་བསྟན་ལ་སོགས་པ་ཐོབ་པའི་སྐབས་ཏེ་ལྔ་བའོ། དེ་ནས་བྱ་མགྲིན་སྔོན་ཟླ་བ་ཁོང་རིགས་རྒྱ་གར་ཤར་ཕྱོགས་ཀྱི་སྔུན་གྱི་གནས་སུ་ཕྱིར་ར་ཡོང་དུས། བྱ་ཐམས་ཅད་པོ་སྔུན་མཚོ་བོ་ལས། ཁོང་རིགས་ཀྱི་བྱ་ཐམས་ཅད་ལ་ཆོས་གསུངས་ནོ། སློབ་དཔོན་ནེ་ཙོ་སངས་རྒྱས་འཛིན་གྱིས་ཁོང་རིགས་ཡ་ར་ཞུས་ནི། གང་ལ་སྟོང་ཉིད་ཟབ་མོ་དང་། མི་རྟག་སྒོམ་པ་བསྟན་པར་བྱ། ནེ་ཙོ་གིས་བྱ་མགྲིན་སྔོན་ཟླ་བ་ཞུ་རྒྱུ། ད་གང་ལ་སྟོང་ཉིད་ཟབ་མོ་ཟིག་ར་མི་རྟག་པ་བརྟན་མོ་ཟིག་སྒོམ་རྒྱུ། འདི་ཁྱེད་ཀྱི་ཐུར་ར་ཅིག་སློབ་དགོས་གི་ཟེར་ནོ། བྱ་མགྲིན་སྔོན་ཟླ་བ་གིས། ད་སྟོང་བ་ཉིད་ཚོ་བཤད་ན་དུད་འགྲོ་དེ་སྐྲག་འགྱོ་ནི་རེད། དེ་བལྟས་ན་མི་རྟག་པ་བརྟན་པོ་ཟིག་སྒོམ་ཟེར་ཟིག་ནེ་ཙོ་གིས་ཡ་ར་ཞུས་ནས་བདག་འཛིན་གྱི་འཆིང་བ་མ་ཆོད་ན་ད་མི་རྟག་པ་སྒོམ་ནོ་གི་ཕན་ཐོགས་ཆི་ཟིག་ཡོད་གི་ཟེར་དུས། མགྲིན་སྔོན་ཟླ་བ་གིས། ད་མྱི་ཚེ་འདིའི་སྣང་ཤས་མ་ལྡོག་པར། སྲིད་པའི་འཁོར་བ་ལས་ཐར་ཚུལ་ཡོད་ནི་མ་རེད། ཟེར་ནོ་ནེ་ཙོ་གིས་གང་ལ་བདག་འཛིན་གྱི་སྲོག་གཅིག་བུ་གཅོད་ཐུབ་འགྱོ་རྒྱུ་ན། ད་ཐར་བའི་གོ་འཕང་ཐོབ་རྒྱུ་དཀའ་བ་མེད་གི་ཟེར་ཟིག་མགྲིན་སྔོན་ཟླ་བ་གིས་གཅོད་པར་དཀའ་བ་སྲིད་པའི་དྲ་བ་འདི། ད་ཁམས་གསུམ་འཁོར་བ་ཡོངས་ཀྱི་སྲིད་པའི་བཅུག་ཐག་འདི། སྲིད་པའི་ལྕགས་སྒྲོག་འདི་བདག་འཛིན་ཡིན་ནི་རེད་རྩ་བ། གཞན་ལ་ཅུང་ཟད་མ་སྟེར་བར་མཚོན་ཆ་ཁུར་བས་ད་གཅོད་ཐུབ་ནི་མ་རེད། དེའི་ཕྱིར་འདུལ་བར་དཀའ་བའི་དྲེགས་པ་འདི། ཐོག་མར་སྐྱོ་ཤས་སྒོམ་མས་ད་གཞོམ་དགོས་ནི་རེད། འཁོར་བ་སྙིང་པོ་མེད་ནོ་འདི་སྐྱོ་ཤས་སྒོམ་མས་ད། ད་བདག་འཛིན་གྱི་རྩ་བ་འདི་གཞོམ་དགོས་ནི་རེད། ཟེར་དུས་ནེ་ཙོ་གིས་ཡ་ར་ཞུས་ཟིག་གང་གི་རང་བཞིན་སྟོང་བ་ཉིད། སྟོང་བའི་གཤིས་ལ་རྒྱུ་མ་མཆིས། སྟོང་ཉིད་སྒོམ་གཏོང་རྒྱུ་ན། སྟོང་བ་ཉིད་ལ་མིག་མེད་རྣ་བ་མེད། སྟོང་བ་ཉིད་ལ་རྒྱུ་མེད་རྐྱེན་མེད། དེས་ན་སྡུག་བསྔལ་མ་མཆིས་འགོག་མ་མཆིས་དོན་དམ་ཉིད་ཀྱང་མེད་གི་མོ། དེས་ན་བདག་འཛིན་གཅོད་རྒྱུ་སླ་གི་ཟེར་ཟིག་བྱ་མགྲིན་སྔོན་ཟླ་བ་གིས། བདག་འཛིན་མེད་ན་ཉོན་མོངས་མེད་སོང་ནི་རེད། ཉོན་མོངས་མེད་ན་མི་དགེ་བ་མེད་སོང་ནི་རེད། ད་གང་ཡིན་བཤད་ན་ད་ཆི་ཡིས་བལྟས་ན་བདག་འཛིན་དགྲ་བོ་འདི། ཐབས་རྣམ་པ་སྣ་ཚོགས་ཀྱི་སྒོ་གི་རིམ་གྱིས་འདུལ་དགོས་ནི་རེད། ཚོགས་ནི་གཉིས་ཀ་བསྟེན་པར་བྱ་གསུངས་ཟིག་དེ་ནས་བྱ་མགྲིན་སྔོན་ཟླ་བ་གིས་དེ་བྱ་ཚོགས་ཐམས་ཅད་ལ་ཆོས་གསུངས་ནོ། སློབ་དཔོན་ནེ་ཙོ་སངས་རྒྱས་འཛིན་གྱིས་བྱ་ཐམས་ཅད་ལ་ལོ་ཙཱ་རྫོགས་པའི་ཐད་ར་འདུག་གསུངས་ནི། ཀྱེ་མ་ཉོན་དང་བྱ་ཚོགས་རྣམས། འོ་སྐོལ་རྣམས་ཀྱི་སློབ་དཔོན་གྱིས། ཁྱེད་ཅག་ཐོག་མར་ཡིད་བསྐུལ་ཕྱིར། འདི་དག་གསུང་གི་གོ་བར་གྱིས། དམ་ཆོས་ཚུལ་བཞིན་སྒྲུབ་པར་གྱིས། བསླུ་མེད་སྐྱབས་གནས་དཀོན་མཆོག་གསུམ། ཡོན་ཏན་གཏེར་ཆེན་རིན་པོ་ཆེ། གང་ལ་སྐྱབས་སུ་གསོལ་དེ་ལ། ཡ། ང་ཉོན་དྲ་བྱ་ཚོགས་ཆེའོ། འོ་སྐོལ་རྣམས་ཀྱི་སློབ་དཔོན། མགྲིན་སྔོན་ཟླ་བ་ཁོང་རིགས་ཀྱིས། རང་ཅག་བྱ་ཚོགས་ཐམས་ཅད་ཀྱི་ཡིད་སེམས་བསྐུལ་བའི་ཕྱིར་དུ་ཐོག་མར་འདི་གསུང་གི་ཁྱེད་ཆོས་ཨེ་གོ་གི། དམ་པའི་ཆོས་ཚུལ་བཞིན་དུ་སྒྲུབ་གསུང་གོ་གི། བསླུ་མེད་སྐྱབས་གནས་དཀོན་མཆོག་གསུམ་པོ་ཡོན་ཏན་གྱི་གཏེར་ཆེན་པོ། འདི་སྐྱབས་སུ་སོང་ན་ད་དོན་མ་གཉིས་མ་གཉིས་པ། ཚེ་འདི་ཡི་དོན་དང་ཕྱི་མའི་དོན་མ་ལུས་པ་ཡོངས་སུ་འགྲུབ་རྒྱུ། སྐྱོབ་པར་དཀའ་བ་འཁོར་བའི་འཇིགས་པ་ལས། ཐར་མཛད་དམ་པའི་ཆོས་ཀྱི་སྒྲ་ཙམ་ཟིག་གོ་རྒྱུ་འདི། བསྐལ་པ་མང་བོ་ཚོགས་མ་བསགས་ན་འདི་གོ་མི་ཐུབ་ནོ། འདི་ཞིག་གི་ཞིག་ག་དུས་རྟག་ཏུ་རྗེས་དྲན་ཆུ་བོའི་རྒྱུན་བཞུར་བཞུར་དུ་སྡུག་རེ་ཡེད་རྒྱུ། སྤྱིར་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་མཇལ་རྒྱུ་འདི། ཁམས་གསུམ་འཁོར་བ་རིགས་དྲུག་སྤྱི་ཆེ་བ་བཤད་རྒྱུ་ན་ཉིན་དཀར་གྱི་སྐར་མ་ཙམ་ཟིག་དཀོན་གི། དུད་འགྲོ་ཟིག་གི་སངས་རྒྱས་ཀྱི་ཆོས་མཇལ་རྒྱུ་འདི་སྲིད་མཐའ་ཙམ་མི་བརྩི་ནི་ཟིག་རེད། འདི་མི་དཔེ་ནི་ཟིག་རེད་ར། རང་ཅག་སྐྱེ་བ་སྔོན་མའི་ལས་དབང་གི་འཕེན་བྱེད་ལས་ངན་པའི་མི་དགེ་བ་སྟོབས་ཆེ་ནོའི་སྟོབས་ཀྱིས་དུད་འགྲོ་གི་ལུས་བླངས་བཏང་ཟིག་ར། འོན་ཀྱང་སྔོན་བསགས་དགེ་བ་ཙི་གེ་ཟིག་གསོག་ནོའི་སྟོབས་ཀྱིས་སྐྱབས་གནས་དཀོན་མཆོག་གསུམ་གྱི་མཚན་ཙམ་ཟིག་ད་ཐེངས་གོ་བས་དམ་པའི་ཆོས་ཀྱི་གསེར་ཙམ་ཟིག་ག་སྤྱོད་ཐུབ་གོ་ནོ་ཨེ་མ་ཧོ་ངོ་མཚར་ཆེ་གི་གསུང་གོ་གི། ད་ལྟ་ལེགས་པར་མ་སྤྱད་ན་ཕྱི་ནས་འདི་འདྲ་བ་ལག་རྙེད་པར་དཀའ་ནོ། དེ་ཡང་ཆུ་བོའི་རྒྱུན་བཞིན་དུ་བརྩོན་འགྲུས་དྲག་པོ་ཟིག་མ་ཡིན་ན། འདུས་བྱས་མི་རྟག་པ་ཆུ་ཡི་གཉེར་མ་ལྟ་བུ་ཡིན་ནོ། ལོངས་སྤྱོད་ནི་སྟོན་ཁ་གི་སྤྲིན་བཞིན་དུ་གཡོ་འགྱོ་ནོ། ལུས་སྲོག་ནི་ཆུ་ཡི་ཆུ་བུར་བཞིན་དུ་ཆུ་གི་ནང་གི་སྒང་ལ་སྤུར་ནོ་བཞིན་དུ་འཇིག་ཁ་རྩ་ནོ། དེའི་སྐབས་དེ་ལྡོག་རྒྱུ་མེད་ནོ། འོར་ལེ་མེད་ནོ། རྟག་འཛིན་སྒྲིབ་པའི་ཉེས་སྒྲིབ་པའི་ནམ་ཟིག་ག་ལུས་འདི་དོར་དགོས་ནོ་མི་ཤེས་ནོ། གལ་ཏེ་ཁོང་པོ་མི་སྟེར་ནོའི་འཆི་བདག་གི་དེ་རིང་བཟུང་བཏང་ན་ར་སུས་ཤེས་གི་གསུང་གོ་གི། དེའི་སྟབས་ཀྱི་ནང་ཁ་ར་དེ་རིང་ཉིད་ཀྱི་ནང་གི་ར། ཐོག་མར་དེ་རིང་དམ་པའི་ཆོས་ཟིག་སྒྲུབ་རྒྱུ། དགེ་བ་གི་རྒྱུ་ཟིག་གཅིག་སྒྲུབ་མ་ཐུབ་ན་སྡུག་བསྔལ་ཟིག་གོ་ནོ་བཤད་གྲྭ་ཤོར་གི་སོགས་ཡོང་གོ་ནི། རྒྱུ་ལས་འབྲས་བུ་ངེས་འབྱུང་ཕྱིར། རྒྱུ་ས་བོན་ཧ་ར་ཆི་ཟིག་བཏབ་ན་དེ་ལྟར་དུ་ཕྱིར་ར་འབྲས་བུ་སྨིན་གོ་ནི། འཆི་བའི་བདུད་ཀྱིས་ཉེ་བར་དུ་བཅོམ་བཏང་ན། མི་བཟད་བཟོད་པར་དཀའ་བའི་ངན་སོང་གི་གནས་སུ་ལྷུང་སོང་ན། སྡུག་བསྔལ་མཚམས་མེད་པ་གི་རབ་ཏུ་མནར་རེ། ཆི་ཟིག་བྱ་བདག་ཅག་གི་བཟོད་རྒྱུ་ཨེ་རེད། གང་ཚེ་སེམས་ཉིད་འཇིགས་རུང་བ། རང་རེའི་མྱོང་བའི་གྲངས་སུ་བགྱིས་ན། དམྱལ་བའི་ཡུལ་ཁམས་ན་སྡུག་བསྔལ་མྱོང་གོ་ནོའི་གྱངས་ཁ་བརྩི་བགྱིས་ན་ས་ཆེན་འདི་ཡི་རྡུལ་ཐམས་ཅད་ལ་བལྟས་ན་གྲངས་ཁ་མང་གི་གསུང་གོ་གི། ཁམས་གསུམ་འཁོར་བ་ཟིག་གོ་ནོ་འདི་ཐོག་མ་ར་མཐའ་མ་མེད་ནོ། ད་རུང་འདིའི་རྒྱུད་ཚིག་གཅོད་མ་ཐུབ་ན། དེ་ལས་ལྷག་པའི་སྡུག་བསྔལ་ཐོབ་རྒྱུ་རེད་གསུང་གོ་གི། འདི་རྫུན་མི་བཤད་ནོ་སྟོན་པ་ཐུབ་པའི་དབང་པོ་གིས་གསུངས་ནི། ད་འོང་དེ་བདེན་གི་མི་བསམ་ནོ་ད་ཤིན་ཏུ་ལྟ་བ་ངན་ནོ་གི་རྟགས་རེད། ཀྱེ་ཀྱེ་ལེ་ལེ་འོ་ད་སུས་བྱས་ནི་རེད། ཉོན་མོངས་གིས་བྱས་ནི་རེད། འདོད་ཆགས་ཞེ་སྡང་གཏི་མུག་གིས་བྱས་ནི་རེད། དུ་གསུངས་ནས། ད་ནེ་ཙོ་སངས་རྒྱས་འཛིན་གི། བྱ་མགྲིན་སྔོན་ཟླ་བ་གིས་གསུངས་ནོ་དེ་ཡིན་གི་བྱ་ཚོགས་ཐམས་ཅད་ལ་གསུངས་ཡིན། ད་མྱི་ཚེ་འདི་གི་གསོག་ནོའི་སྡིག་པ་གི་ར་རྒྱ་མཚོ་ཆེན་པོ་བཞིན་དུ་ཕྱོགས་ཐམས་ཅད་དུ་གང་འདུག་ནོ། འདིའི་གཉའ་གནོན་བྱེད་ཀྱི་གཉེན་པོ་གི་དགེ་བ་ཉམ་ཆུང་ནོ། ངེས་པར་དུ་འཇིགས་སུ་རུང་བའི་དམྱལ་བ་ལྷུང་སོང་ན། ད་སྐྱོབ་ཐུབ་ནི་ཟིག་ག་སྐྱབས་གནས་དཀོན་མཆོག་གསུམ་ཕན་ཆད་ན་མེད་ནོ། དེའི་སྟབས་ཀྱིས་ད་ཚུལ་དེ་ཇི་བཞིན་དུ་སྒྲུབ་རྒྱུ། འདི་ལྟ་བུའི་རྟེན་གྱི་ཆོས་ཟིག་སྒྲུབ་རྒྱུ། སྐྱེ་བ་ར་སྐྱེ་བའི་རིང་ང་དུད་འགྲོ་གི་ལུས་བླངས་ཆོས་སྒྲུབ་རྒྱུ་དེ་རྣམ་པ་ཀུན་ཏུ་དཀའ་ནི་རེད་ར། སྐྱེ་ཞིང་སྐྱེ་བ་ཐམས་ཅད་དུ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟིག་བླངས་ཡིན། དམ་པའི་ཆོས་ཟིག་སྒྲུབ་ཐུབ་རྒྱུ་ཕུན་སུམ་ཚོགས་ཀྱི་སྨོན་ལམ་འདི་ཡང་ནས་ཡང་དུ་ཐོབ་སོང་གོ་གི། དུ་གསུངས་དུས། ལས་ར་སྨོན་ལམ་གྱི་དབང་གིས། ནེ་ཙོ་སངས་རྒྱས་འཛིན་གྱི་གསུང་གསུང་ཐམས་ཅད་པོ་བྱ་ཚོགས་ཐམས་ཅད་ཀྱིས་གོ་ནས། སླར་ཡང་དེ་དག་གི་དོན་གྱི་རང་རྒྱུད་དུ། ཐུར་ར་ཇེ་ལྷོད་ལ་བཏང་བའི་མདུན་ནས། དེ་ནས་སྤྲུལ་པའི་བྱ་མགྲིན་སྔོན་ཟླ་བ་གིས་ཡང་རང་གི་གྲོགས་སློབ་ཐམས་ཅད་ལ་གསུངས་ཟིག། ཀྱེ་མ་གྲོགས་པོ་སངས་རྒྱས་འཛིན་ལ་སོགས་པ་བྱ་ཚོགས་ཐམས་ཅད་ཀྱིས་ང་གཅིག་ཉོན་འདྲ། ཐེག་ཆེན་གྱི་གདམས་པའི་བདུད་རྩི་འཁོན་ཆ་ལ། ད་མྱི་ཚེ་འདི་མྱུར་དུ་བུད་འགྱོ་ནོ་ནམ་མཁའི་གློག་འཁྱུག་ག་ལྟ་བུ་ཡིན་ནོ། ཤི་ནས་ར་ཁྱོད་དཀར་རོ་ཟིག་ལས་བཞོ་ན་ནག་པོ་ཟིག་ལས་བཞོ་ན་དཀར་ནག་གཉིས་ཀྱི་ལས་ཀྱི་དབང་ང་གྱུར་གཏོང་རྒྱུ་མ་གཏོགས། རང་སེམས་ཀྱི་འགྱོ་ས་མེད་ནོ། ནག་པོ་ཏག་ཏག་སྒྲུབ་བཞོ་ན་ད་མཐའ་མི་ཟད་པའི་སྡུག་བསྔལ་སྟེར་ནོ། འཁོར་བ་གི་སྣང་ཚུལ་འདི་འདི་མོ་སྡུག་བསྔལ་ཅན་ཟིག་རེད་ར་འདི་ལྟ་བུ་བདེ་བ་ཅན་ཟིག་རེད་བསམ་མེད་འདི་རློམ་ནས། སྡུག་བསྔལ་གྱི་སྟེང་ང་སྡུག་བསྔལ་འབབ་པ་གི་སྒྲུབ་གོ་ནོ་བལྟས་ན་ད་ཡིད་སེམས་སྐྱོ་ཆེ་པོ་རེད། དེ་ལྟ་བུའི་སྡུག་བསྔལ་གྱི་ཀློང་ན་འཁོར་གོ་ནོ་འགྲོ་བ་ཐམས་ཅད་པོ། རེ་རེ་གི་མངལ་དུ་རང་རང་གི་ལུས་བླངས་ནོ་དེ་གྱངས་ཁ་བརྩིས་ན་མ་ནི་ཟིག། ཁམས་གསུམ་སེམས་ཅན་ཐམས་ཅད་པོ་རང་གི་ཨ་མ་མ་ཡིན་ནི་སེམས་ཅན་ཟིག། སངས་རྒྱས་བཅོམ་ལྡན་འདས་ཀྱི་ཡེ་ཤེས་ཀྱི་སྤྱན་གྱིས་བསྐལ་པ་སྟོང་བ་གཟིགས་ན་ལག་མི་རྙེད་གི། ཨ་མ་ཡིན་ནི་སྐབས་དེ་ཡང་སེམས་ཅན་རེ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 ་གི་དྲིན་གྱིས་སྐྱོང་ཡོང་ནི། རེ་རེ་གི་མ་གི་ནུ་ཞོ་ནུས་ནོ་དེ། སྲོག་བཏང་ནས་འདི་རུ་ཟེར་ཆོག་སྟོན་རྒྱུ་ཟིག་ཡོད་རྒྱུ་ན་རྒྱ་མཚོ་ཆེན་པོའི་ཆུ་གི་ལྷག་རེད། མ་ཟིག་གི་ལུས་ལེན་རྒྱུ་དེ་སླ་མོ་མ་རེད། དང་པོ་སྡུག་བསྔལ་གྱི་མངལ་དུ་ལུས་ཁོག་ནས་ཡུན་རིང་དུ་སྐྱོང་ནི་རེད། ཕྱི་ཚོ་སྐྱེས་དུས་ད་སོ་ཤ་གི་དྲོད་ལ་བསྒྱུར། ཟས་ཟ་མ་ཏིལ་འབྲུ་ཙམ་གྱི་ཞིམ་པོ་ཟིག་ལག་ཡོང་ན་རང་གི་ཟ་བར་མ་ནུས་ཐམས་ཅད་པོ། རང་གི་བུ་ཕྲུག་དེ་བྱིན། སྐྲག་ས་འཇིགས་ས་ཟིག་ག་ཐོན་ན་ར། རང་གི་བུ་ཕྲུག་དེ་ཧག་ག་གླས་པས་རང་གི་ཤ་དེ་སྔུན་ཚོ་ཕུད། ཉིན་མཚན་མེད་པར་ངལ་དུབ་མེད་པར་རྟག་ཏུ་སྐྱོང་བས། ཡར་ལག་ཆགས་ཀྱི་ཞིག་གིས་རང་རང་ལ་མཉམ་ནི་ཟིག་གི་བཏང་ནི། དེ་ལྟ་བུའི་དྲིན་དང་ལྡན་པའི་ཁམས་གསུམ་འཁོར་བ་རིགས་དྲུག་ན་གནས་སྡོད་ནོ་སེམས་ཅན་ཐམས་ཅད་པོ་ད་སྐབས་སྡུག་བསྔལ་གྱིས་མནར་སྡོད་ནོ། དེ་ཕྱིར་ར་ཕན་སེམས་ཀྱི་དྲིན་ལན་ཙམ་ཟིག་འཇལ་སེམས་མེད་ན་ད་ཨ་ཆོས་ཡན་གྱི་བླུན་པོ་ཟིག་གང་ན་ཡོད་གི། འདིའི་གནས་ཚུལ་འདི་ཐམས་ཅད་པོ་ཤེས་གི་ཞིག་ག་ད་རང་རང་གི་ཐ་སོ་གི་ད་ཤི་རི་རོ་རི་གི་སྒོ་གི་འབད་པ་ཡིས་སྒྲུབ་དགོ་ནི་རེད་གསུངས་ནས། ད་གང་ལྟར་ན་བྱ་མགྲིན་སྔོན་ཟླ་བ་གི་དག་གསུངས་ཟིག། དེ་ནས་བྱ་ཐམས་ཅད་པོ་རེ་ཞིག་བྱ་མགྲིན་སྔོན་ཟླ་བ་ཡང་བྱ་ཚོགས་ཀྱི་ནང་གི་བཞུགས་དགོ་གི་ཟེར་གསོལ་བ་བཏབ་ཟིག། ར་བྱ་མགྲིན་སྔོན་ཟླ་བ་ཁོང་རིག་གི། ད་ཁོང་ག་ཡང་དབེན་པའི་གནས་སུ་ག་སོང་བས་འདུག་དགོ་གི། ཁྱེད་ཆོས་ཉིན་བཞིན་དུ་སྐྱབས་གནས་དཀོན་མཆོག་གསུམ་མ་སྐྱབས་སུ་སོང་བ་ཤི་རེ་ཤི། སྤྱིར་འཆི་བདག་གི་དགྲ་ཟིག་གོ་ནོ་ནམ་ཟིག་ག་མགོ་ཐོག་ག་ཡོང་རྒྱུ་ན་དེ་ངེས་པ་ཡོད་ནི་མ་རེད། ཁོང་ག་ནགས་ཁྲོད་དབེན་པ་ཟིག་ག་འགྱོ་རྒྱུ་ངོ་མ་ཡིན། འོན་ཀྱང་ལུས་འདི་གཞན་ཟིག་གི་འཇོམས་འཇོམས་མོ་དེ་ངེས་པ་མེད་གི། ལུས་སྲོག་ཟོ་གནས་བདེ་མོ་ཡི་བསྡད་བཏང་ན་ཁྱེད་ཆོས་བརྩེ་བ་ཕྱིར་ར་ཡོང་བ་གསུངས་ནས། བྱ་མགྲིན་སྔོན་ཟླ་བ་ལྷོ་ཕྱོགས་སུ་འཕུར་སོང་ནི། དེ་ནས་མགྲིན་སྔོན་ཟླ་བ་ཁོང་རིག་རི་དྭགས་ལྷུང་བའི་ནགས་འདབས་དེ་སོང་ནས། སྐྱོ་ཤས་དྲག་པོ་ཟིག་སྒོམ་མི་བཞུགས་སྡོད་ནི་སྐབས་དེ། ཉིན་ཚིག་ཟིག་རི་དྭགས་ཟིག་གི། བྱ་མགྲིན་སྔོན་ཟླ་བ་ཁོང་རིག་སྡོང་མགོ་ན་བཞུགས་སྡོད་ནི་སྡོང་རྩ་དེ་ཡོང་ནས། རི་དྭགས་དེ་བག་ཕེབས་བས། སེམས་ལྷོད་ལ་བབས་བས། ད་སྡོང་རྩ་དེ་གི་ཉལ་འདུག། དེ་དུས་བྱ་མགྲིན་སྔོན་ཟླ་བ་གི་སྡོང་མགོ་གི་ཐར་རི་དྭགས་དེ་སོང་ནི། ཀུན་ཏུ་འཁོར་བའི་གནས་འདི་ག་ལ། སྡུག་བསྔལ་མྱོང་བའི་ཟད་མཐའ་མེད། རི་དྭགས་ཁྱོད་ཀྱང་འདིར་རྒྱུན་ཆོད། དཀོན་མཆོག་གསུམ་ལ་སྐྱབས་འགྲོ་ཞེས། ཀུན་ཏུ་འཁོར་གོ་ནོ་ཡང་ནས་ཡང་དུ་འཁོར་གོ་ནོ་གནས་འདི་ན། ད་སྡུག་བསྔལ་མྱོང་བའི་ད་ཟད་སོང་གི་མཐའ་ཟིག་ཡོད་ནི་མ་རེད། རི་དྭགས་ཁྱོད་ར། ད་འཁོར་བའི་རྒྱུན་ཐག་ཆོད་དྲ་སྐྱབས་གནས་དཀོན་མཆོག་གསུམ་མ་སྐྱབས་འགྲོ་ཞེས་གསུངས་ནོ། སྡོང་རྩ་གི་རི་དྭགས་དེ་གོ་ནས། གུས་པ་གི་རྣམ་འགྱུར་གི་ཡར་ར་ལངས་ཡས་སྡོང་བོ་དེའི་མཐའ་ཀ་སྐོར་ར་གསུམ་ཡས་ཟིག། ཁོང་རིག་གི་རི་དྭགས་དེ་ཆེས་སོང་བས། རི་དྭགས་དེ་ཡིད་གུས་ནས་གྲོགས་སུ་གྱུར་སྡོད་ནོ་སྐབས་དེ། རྒྱ་གར་ཝཱ་ར་ཎ་སིའི་རྒྱལ་ཁབ་ཀྱི། རྒྱལ་བུ་ཆོས་ཀྱི་དགའ་བ་ཁོང་རིག་སྔ་ན་རྒྱལ་ཁབ་ན་བཞུགས་སྡོད་དུས་ཁོང་རིག་གི་རྩེ་རོགས་ཀྱི་བློན་པོ། གཞོན་ནུ་གཏུམ་སྤྱོད་ཟེར་རྒྱུ་ཟིག་ནོ་དེ། ད་རྒྱལ་བུ་རྫུན་མ་གི་མངའ་འོག་ག་ལྷུང་ནས་མི་འདོད་བཞིན་དུ་རི་དྭགས་གསོད་རྒྱུ་གི་ཆ་བཞག་གི། རྒྱལ་བུ་གཏུམ་སྤྱོད་འཁོར་དང་བཅས་པ་གི། ནགས་དེའི་ནང་རི་དྭགས་གསོད་གི་ཡོང་བས་བྱ་མགྲིན་སྔོན་ཟླ་བ་གི་སྡོང་རྩ་ན་བསྡད་གཞོན་ནུ་རི་དྭགས་དེ་གཉིས་ཀྱི་རིག་བཏང་ཟིག། དེ་ནས་གཞོན་ནུ་གཏུམ་སྤྱོད་ཀྱི་གཞུ་ཐོག་ག་མདའ་ཟིག་བཞག་གི་ཡིན་གི་སྒུར་སྒུར་ཡེ་ལས་རི་དྭགས་གི་ཐག་ཐར་འཇབ་ཡོང་ཟིག། དེ་དུས་བྱ་མགྲིན་སྔོན་ཟླ་བ་གི་སྡོང་མགོ་གི་ཐར་འདུག་སོང་ནི། ཀུ་ཀུ། གཞོན་ནུ་གཏུམ་སྤྱོད་ཇི་ལྟར་སེམས། སྙིང་གི་དྲི་ཁོག་ལས་བསྐོར་ཉོན། ཁྱོད་ཉིད་མི་དགེའི་གྲོགས་དབང་སོང་། ད་ནི་འདི་ལྟའི་སྤྱོད་ངན་བྱེད། ཀྱེ་མ་བདག་གི་གྲོགས་སྨྱོ་འམ། ཁྱོད་ཉིད་སྲོག་དང་བྲལ་ཡང་སླ། ཡང་ཡང་དྲིན་གྱིས་བསྐྱངས་གྱུར་པའི། ཉེས་མེད་རི་དྭགས་གསོད་དམ་ཅི། ཀུ་ཀུ། གཞོན་ནུ་གཏུམ་སྤྱོད་ཁྱོད་ཆི་ཟིག་བསམ་གི། སྙིང་གི་གྲོགས་པོ་ཁྱོད་གཅིག་ཉོན་དྲ། ད་ཁྱོད་མི་དགེ་བའི་གྲོགས་པོ་གི་དབང་དུ་སོང་བས་ད་ཁྱོད་འདི་མོ་སྤྱོད་པ་ངན་པ་ལས་གོ་ནས། ཀྱེ་མ་ངི་གྲོགས་པོ་ཁྱོད་སྨྱོ་གོ་ནི་མིན་ན། ཁྱོད་རང་གི་སྲོག་བླངས་བཏང་ནས་ཚ་མ་ར། ཁྱོད་ཚེ་རབས་ཐམས་ཅད་དུ་ཡང་ནས་ཡང་དུ་དྲིན་གྱིས་བསྐྱངས་པའི་ནག་ཉེས་པ་མེད་པའི་རི་དྭགས་གསོད་དགོས་ནོ་ཆི་རེད། རྒྱལ་བུ་ཆོས་ཀྱི་དགའ་བ་སྔ་ན་བཞུགས་སྡོད་དུས། ཁྱོད་ཡང་ནས་ཡང་དུ་དམ་པའི་ཆོས་གསུངས་ནོ་ཁྱོད་སེམས་ན་ཙི་གེ་ཟིག་བཟུང་མེད་ནས་གསུངས་དུས། གཞོན་ནུ་གཏུམ་སྤྱོད་ཀྱིས་ཡང་བྱ་ཁུ་བྱུག་དེ་རྒྱལ་བུ་ཆོས་ཀྱི་དགའ་བ་ཡིན་ནོ་ཤེས་ནས། ཕྱིར་ར་ཚིག་ལོན་ཙམ་ཟིག་རྫོགས་པའི་མ། གདུང་བའི་སེམས་ཀྱིས་སྡུག་བསྔལ་གྱིས་དྲན་མེད་དུ་བརྒྱལ་སོང་ཟིག། རྒྱ་ཕྱིར་ར་ཅིག་སོང་ནས་ར། ཞག་ཚ་རེ་ཚ་ཙིག་ལས། གཞོན་ནུ་གཏུམ་སྤྱོད་ཀྱིས་བྱ་མགྲིན་སྔོན་ཟླ་བ་ཡར་ར་ཞུས་ནི། ཀྱེ་ཀྱེ་རྨི་ལམ་མ་ཡིན་ནམ། ཀྱེ་ཀྱེ་ཉི་མ་ཀ་ནུབ་ཏུ་ནུབ། རྗེ་འབངས་མུན་པའི་གླིང་དུ་འཁྱམས། སྡིག་ཅན་རྒྱལ་བོའི་འབངས་སུ་གྱུར། དེ་རིང་བྱ་ཡི་གཟུགས་སུ་མཇལ། བདག་ཅག་ཁྱེད་ཀྱི་འབངས་རྣམས་ཀྱང་། ཀླུ་བདུད་ལྟ་བུའི་རྒྱལ་པོ་ཡིས། ཐར་མེད་སྡིག་ཅན་ནད་ཀྱིས་བཏབ། ཨ་ཙི་ཨ་ཙི། དེ་རིང་གི་བྱ་བ་འདི་ཉི་ལམ་ཉིད་ནི་ཨེ་ཡིན་ན། རྒྱལ་བུ་ཆོས་ཀྱི་ཉི་མ་ནུབ་ཕྱོགས་ལ་འཇའ་སོང་ཡོད་ད་མོ། ང་རྗེ་འབངས་ཐམས་ཅད་པོ་མུན་ནག་གི་གླིང་ན་འཁྱམ་དགོ་ད་མོ། སྡིག་ཅན་རྒྱལ་བོའི་མངའ་འོག་ག་ལྷུང་དོ་ད། དེ་རིང་བྱ་གི་གཟུགས་སུ་མཇལ་བཏང་ནི། ངེད་ཅག་ཁྱེད་ཀྱི་འབངས་ཐམས་ཅད་པོ་ཀླུ་བདུད་ལྟ་བུའི་རྒྱལ་བོ་གི་མངའ་འོག་ག་ལྷུང་བས། ཐར་མེད་སྡིག་ཅན་ནད་ཀྱིས་བཟུང་བས། མི་འདོད་བཞིན་དུ་སྡིག་པའི་ལས་སྦྱར་གོ་ནི། ད་ནི་རྒྱལ་བའི་སྲས་ཁྱེད་ཀྱིས་སྡིག་ཅན་གང་གི་སྲོག་འཕྲོག་གི། ཕྱིར་རྒྱ་གར་ཝཱ་ར་ཎ་སིའི་རྒྱལ་པོའི་ཡུལ་གི་ཞིག་བྱོན་ཟེར་ནས་གསོལ་བ་བཏབ་དུས། བྱ་མགྲིན་སྔོན་ཟླ་བ་གིས་སྡོང་མགོ་གི་ཆ་ར་འདི་གསུང་གི། ཉོན་དང་གཏམ་སྤྱོད་གཞོན་ནུ་བདག་ལ་ཉོན། སྔོན་ཚེ་རླབས་ཆེན་སྨོན་ལམ་ལྷན་ཅིག་བསྐུལ། ད་ལྟའི་དུས་ན་བདག་ཉིད་གཟུགས་མཐོས་ཀྱང་། ཁྱོད་དང་འཕྲད་པ་ཤིན་ཏུ་ངོ་མཚར་ཆེ། རང་ཅག་སྔོན་དུས་ནགས་ཚལ་མཛེས་པར་ཕྱིན། བདག་དང་ལ་འགའ་ན་གཉིས་ཤིང་འབྲས་ཀྱི། ཡ། ཉོན་དྲ་གཏམ་སྤྱོད་གཞོན་ནུ་ཁྱོད་ང་ཅིག་ཉོན། སྐྱེ་བ་སྔོན་མ་རླབས་ཆེན་གྱི་སྨོན་ལམ་ལྷན་ཅིག་ཏུ་ཐེབས་དོ་ནོ་སྟོབས་ཀྱིས། ད་སྐབས་ཡིན་ན་ང་གཟུགས་མཐོ་ཡི་དུད་འགྲོ་གི་ལོག་སོང་ཟེར་ར། ཁ་ཕྱིར་ར་འཁོར་རེ་ཁྱོད་ཀྱི་ཐུག་གོ་ནོ་འདི་ད་ངོ་མཚར་ཆེ་ག། ད་ངོ་མཚར་ཆེ་ག། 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 ད་ངོ་